ཆེ་ཞུ་ཡ་ཡིན། དང་པོ་དེ་མཁན་རིན་པོ་ཆེ་ལ་ཡ། ཁོང་ཕྱག་ལས་མང་པོ་ཡོད་རེད་དེ་ཡིན་ནའི་དང་པོ་དེ་ལ་ཡ་ས་གནས་ཏུར་པན་ཚ་ལ་ཡ་ཕེབས་རོགས་བྱས་ཏེ་དེ་འདྲ་ཞུ་རྒྱུ་བྱུང་སོང་། ཨ་ནི་ད་རིང་འདི་མཁན་རིན་པོ་ཆེ་གི་ཁོང་གི་རྒྱལ་བ་ཡིད་བཞིན་ནོར་བུ་གི་བཀའ་གསུང་ཅི་སྒྲུབ་ཞུས་ནས་ཨ་ནི་ད་རིང་དེ་ལ་ཡ་སུད་སི་བོད་རིགས་མི་མང་སྐབས་16པའི་གི་ད་རིང་འདིའི་སྐབས་ལ་ཡ་ང་ཚོའི་གི་ནང་ཆོས་ཉམས་ལེན་ཟབ་ཆོས་ཟབ་སྦྱོང་ལ་ཡ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་བྱས་ཨ་ནི་ཁོང་གི་དེ་འདྲ་བྱས་ད་ལྟ་ས་གནས་ཁག་མང་པོ་ཅིག་ལ་ཆིབས་བསྒྱུར་གནང་གི་རེད། ཨ་ནི་དེ་སོང་ཙང་ང་འབྲེལ་གཏུག་གི་ཐོག་ནས་ངས་མཁན་རིན་པོ་ཆེ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་མཁན་རིན་པོ་ཆེ་ད་ག་མ་ག་མ་རེད། ཁོང་ལ་ཡ་ཕྱག་ལས་མང་པོ་ཡོད་རེད། ཡིན་ནའི་ད་རིང་དེ་ལ་ང་ཚོ་ཏུར་པན་ཐང་ལ་ཡ་ད་རིང་དབུ་འཛུགས་ཞུ་ཡས་དང་པོ་འདྲ་པོ་ཆགས་ཀྱི་ཡོད་རེད། འདི་སོང་ཙང་དེ་ལ་ང་ཚོས་ཀྱི་ངོས་ནས་སོ་སོའི་ངོས་ནས་ཐུགས་ག་ཚོད་རེད། བརྩེ་བ་མཐོན་པོ་ཐུགས་བརྩེ་བ་ཆེན་པོའི་ངོས་ནས་ད་རིང་དེ་ལ་ཡ་ག་ཚོད་ནང་ཆོས་ཟབ་སྦྱོང་ཉམས་ལེན་གནང་ཡ་དེ་ལ་ཡ་ཨ་ནི་སོ་སོའི་ངོས་ནས་ཐུགས་སེམས་ཆེན་པོ་བཞེས་བྱས་གནང་རོགས་གནང་ཟེར་བྱས་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་དེ་ལྷག་པར་ཀྱང་སུད་སི་བོད་རིགས་མི་མང་གི་གསར་འཕྲིན་ཁག་གཉིས་ཕེབས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོས་བཅར་འདྲི་གནང་སྲིད་པ་རེད། ཨ་ནི་དེ་བཅར་འདྲི་གནང་དུས་སོ་སོ་སོ་གི་ག་རེ་ལན་གནང་ཡ་ཡོད་ན་དེ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་ལ་ཡ་སུད་སི་བོད་རིགས་མི་མང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ད་སྒྲིག་འཛུགས་སྐབས་16པའི་གི་ཨ་ནི་ནང་ཆོས་ངོ་སྤྲོད་དང་པོ་དེ་ད་དབུ་འཛུགས་ཞུ་གི་ཡོད་རེད། དེ་སོང་དུས་དེ་ལ་ངས་མཁན་རིན་པོ་ཆེ་ལ་དེ་དང་པོ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་བྱས་པ་ཡིན་ན་ང་རང་བསམ་པ་རབ་ཅིག་བྱུང་ལ་ཡ་ད་ད་རིང་དེ་ལ་ཡ་ཚོགས་གཙོ་ཚོགས་གཞོན་ཕེབས་བྱས་ཨ་ནི་དབུ་འབྱེད་གནང་ཡ་འདྲ་པོ་ཅིག་དེ་འདྲའི་བསམ་བློ་འཁོར་སོང་། ཡིན་ནའི་ད་ཚོགས་གཙོ་ད་རིང་ཚོགས་འདུ་ཡོད་རེད། ད་ག་ནང་བཞིན་ཨ་ནི་ཚོགས་གཞོན་རྒྱ་གར་ལ་ཕེབས་འགྲོ་གི་རེད། ཨ་ནི་དེ་སོང་དུས་ད་ད་རིང་དེ་བཅར་ཐུབ་ཀྱི་ཡོད་མ་རེད། དེ་སོང་དུས་ད་ད་རིང་ཁོ་རང་ཚོའི་ཚང་མའི་གི་ཚབ་ཞུས་བྱས་ངས་དེ་ལ་མཁན་རིན་པོ་ཆེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ག་ཡིན་ཏན་ད་ག་ང་ཚོ་ཞལ་འདོན་དབུ་འཛུགས་གནང་ཡ་ཡིན་ཞུ་ཡ་ཐུགས་རྗེ་ཆེ། མང་ཚོགས་བཅས་ཚང་མ་ལ་དང་པོ་དེ་ལ་ཨ་ནི་གཅིག་གི་ང་ཚོ་ནང་ཆོས་ཟབ་སྦྱོང་གི་ལས་རིམ་དང་འབྲེལ་ནས་ཨ་ནི་དེ་རིང་རུག་རུག་བྱས་ཏེ་བྱུང་པ་དེ་ད་ང་རང་ཡིན་ནའི་ཞེ་དྲག་དགའ་པོ་བྱུང་། ནི་ག་རེ་ཟེར་དགོས་རེད། ཚང་མ་ལ་དང་པོ་དེ་འཚམས་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་ནང་ཆོས་ཀྱི་འགྲེལ་བཤད་འདྲ་བོ་དང་དེ་འདྲས་ཀྱི་མགོ་རྙོག་པོ་དང་ཨ་ནི་མགོ་འཁྲུག་ཡ་འདྲ་བོ་དང་དེ་འདྲས་ཀྱི་རྙོག་དྲ་མེད། སྟབས་བདེ་བོ་ཅིག་ཞུ་གི་ཡིན། ཨ་ནི་སྤྱིར་བཏང་གོ་ག་ཚོད་རེད། ང་ཚོ་ནང་ཆོས་དེ་གཏིང་ཟབ་པོ་རེད། ཉི་མ་གཅིག་གཉིས་དང་ཆུ་ཚོད་ཁ་ཤས་ཀྱི་ནང་ལོགས་ལ་བཤད་ན་བཤད་ཚར་ཡ་ཡོད་མ་རེད་ལ། ཨ་ནི་བཤད་ནས་ལམ་སང་མགོ་ཚོས་ཡ་ཁག་པོ་རེད། ད་མི་རྣམ་པ་ཚོ་དང་པོ་རང་ནས་ནང་ཆོས་ཀྱི་ཐོག་ལ་མཁྱེན་རྒྱ་ཡོད་མཁན་ཡོད་རེད། ཨ་ནི་ད་གལ་ཆེ་ཤོས་མཁྱེན་རྒྱ་ཡོད་མཁན་ཚོ་ལ་ངས་ཞུ་ཡ་དེ་ནི་གཙོ་བོ་དྲན་གསོ་གི་ཚུལ་དུ་དྲན་གསོ་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་རེ་ལབ་ན། དྲན་གསོ་བྱེད་ཡ་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཡོད་རེད་ལབ་ན། ང་ཚོའི་ཁོར་ཡུག་ཡོད་རེད་བ། ཁོར་ཡུག་དེ་ཏོག་ཙམ་ཉེན་ཁ་ཚ་པོ་ཡོད་རེད། ག་རེ་ལབ་ན། ཁོར་ཡུག་དེ་ལ་བལྟས་ནས་ང་ཚོ་ལ་ང་རང་ཚོ་ལ་ཡོད་པའི་ཆོས་ལ་ཡོད་བསྡད་པའི་ཡིད་ཆེས་དེ་བརླག་འགྲོ་ཡ་གི་ཉེན་ཁ་ཏན་ཏན་ཡོད་རེད། དེ་ཡིན་དུས་ཙམ་པ་ནས་དྲན་གསོ་ཞུ་ཡ་དཔེ་གལ་ཆེན་པོ་རེད། རྣམ་པ་ཚོ་མཁྱེན་རྒྱ་ཡོད་པ་ཡིན་ནའི་དྲན་གསོ་མ་ཞུས་པ་ཡིན་ན། ཨ་ནི་ག་ལེ་ག་ལེ་ག་ལེ་ང་ཚོ་ཆོས་ལ་ཡིད་ཆེས་ཡོད་བསྡད་པ་དེ་ག་ལེ་ག་ལེ་བརླག་འགྲོ་ཡ་ཉེན་ཁ་ཡོད་རེད། ག་རེ་ཟེར་ན་ཁོར་ཡུག་ཁོ་རང་འདི་འདྲའི་ཆགས་བསྡད་ཡོད་རེད། དུས་ཚོད་ཀྱི་ཅིག་བྱས། ཨ་ནི་ང་རང་ཚོ་ཚུར་ཁྲ་ཁྲ་ཟིང་ཟིང་མང་པོ་ཞིག་བྱས། རེད་བ། དེང་དུས་དངོས་པོ་ཕྱིའི་དངོས་པོ་ཡར་རྒྱས་ཞེ་པོ་ཕྱིན་ཡོང་དུས་དེ་གི་ང་ཚོའི་ག་རེ་ཟེར་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་སོ་སོ་སོ་གི་དཔལ་འབྱོར་འདུ་འགོད་ཀྱི་གནས་བབ་དེ་ག་རེ་རེད་ལབ་ཡིན་ན། མང་ཆེ་དེ་དངོས་པོ་དཔལ་འབྱོར་ཡར་རྒྱས་ཁོ་རང་རང་ལ་བསམ་བློ་བཏང་བྱས་བཟོས་བཞག་རྒྱུ་ཅིག་ཡིན་དུས་ཙམ་པ་ནས། ཨ་ནི་དུས་ཚོད་མང་པོ་ཞེ་པོ་ཅིག་མི་ཚེ་གཅིག་གི་ནང་ལོགས་ལ་དུས་ཚོད་མང་པོ་ཞེ་པོ་ཅིག་ད་ང་རང་ཚོ་གི་འཚོ་ཡག་རང་དང་ང་རང་ཚོ་གི་འཚོ་ཡག་གི་ཆ་རྐྱེན་ཁོ་རང་གི་དོན་དག་བསྐྲུན་ཡག་གི་དོན་དག་ལ་དུས་ཚོད་མང་པོ་ཅིག་སྤྲད་དགོས་ཡག་ཅིག་ལམ་ལུགས་ཅིག་བཟོས་བཞག་ཡོད། དེ་ཡིན་དུས་ལམ་ལུགས་འདི་ནང་ལ་ཏག་ཏག་མ་ཚུད་ན། འཚོ་བའི་ཐོག་ལ་དཀའ་ངལ་འཕྲད་ཀྱི་རེད། མི་ཚང་ཐོག་ལ་དཀའ་ངལ་འཕྲད་ཀྱི་རེད། མང་པོ་ཅིག་དཀའ་ངལ་འཕྲད་ཡོང་གི་རེད། ད་དེ་འཛུལ་ག་ཕྱིན་ནས་འཛུལ་ནས་ཏག་ཏག་ཅིག་བྱེད་ག་འགྲོ་ཡོང་དུས་ཨ་ནི་དུས་ཚོད་དེ་དཀོན་པོ་ཞེ་པོ་ཅིག་ཨ་ནི་བྲེལ་བ་འཚུབ་འཚུབ། ཨ་ནི་བྲེལ་བ་འཚུབ་འཚུབ་མང་པོ་ཡོད་པ་དང་མཉམ་དུ་ཨ་ནི་གནས་ཚུལ་མང་པོ་ཅིག་གི་གཞི་ནས་ག་རེ་ཟེར་དགོས་རེད། ཕ་གའི་ཡུལ་དུས་གནས་བབ་དེ་ལ་བསྟུན་དགོས་ཡ་མང་པོ་ཅིག་ཆགས་ཡོང་དུས་ཨ་ནི་དེ་ལ་བལྟས་ནས་ད་ང་རང་ཚོ་ལ་དུས་ཚོད་འདི་སོ་སོའི་ཆོས་ཀྱི་འདི་ཡོད་པ་དེ། ཡང་ཡང་དུ་དྲན་གསོ་བཏང་ཡག་གི་དུས་ཚོད་ཉུང་རུ་ཕྱིན། ཁོར་ཡུག་གི་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་གི་ང་ཚོ་ལ་ཚུར་གནོན་ཤུགས་ཤིག་སྤྲད་ཡོང་། དེ་བྱེད་དུས་ང་རང་ཚོ་ཡོད་པ་དེ་ཡིད་ཆེས་ཡོད་པ་དེ་བརླག་འགྲོ་ཡ་ཉེན་ཁ་གཅིག་ད་ག་ནང་བཞིན་མི་རབས་གསར་པ་ལ་ཆ་བཞག་པ་ཡིན་ན་ཡང་ག་རེ་ཡོད་ལབ་པ་ཡིན་ན། ད་ཉེན་ཁ་གཅིག་མཐོང་ཉེན་ཁ་གཉིས་མཐོང་གི་ཡོད་རེད། གཅིག་དེ་ག་རེ་ལབ་ན་དུས་ཚོད་ཀྱི་ཆ་ནས། ག་ལབ་ན་ང་རང་ཚོ་ཆོས་ཀྱི་བསླབ་བྱ་དངོས་གནས་དེ་གཞོན་སྐྱེས་ཚོ་ཧ་མ་གོ། ཨ་ནི་ཆོས་ཟེར་དུས་ཙམ་པ་ནས་གཞོན་སྐྱེས་ཚོ་གིས་འདོན་པ་འདོན་ཡ་རོབ་ཅིག་དང་སྐོར་ར་རྒྱག་ཡ་བཟོ་རོབ་ཅིག་དང་ཨ་ནི་ཡང་ཅིག་མ་ཎི་བགྲང་ཡ་རོབ་ཅིག་དེ་འདྲའི་གཅིག་པུ་ཅིག་མ་གཏོགས་མ་མཐོང་བ་བྱས། ནང་ལོགས་ཀྱི་དངོས་གནས་དྲང་གནས་ཆོས་ཀྱི་བསླབ་བྱའི་སྙིང་པོ་རྡོག་རྡོག་དེ་ཧ་མ་གོ་བྱས། ཨ་ནི་དེའི་ཆ་ནས་ཨ་ནི་དུས་ཚོད་འདི་བཏང་མ་ཐུབ། ད་འདི་ག་འདྲ་ཞིག་ཡིན་ན་བསམ་བསམ་ཞིག་བསམ་བློ་གཞོན་སྐྱེས་ཚོ་བསམ་བློ་གཅིག་འཁོར་གྱི་ཡོད་རེད། ད་གཅིག་འདི་ག་རེ་ཡོད་རེད་ལབ་ན། གཅིག་འདི་དཀའ་ངལ་འདི་ལས་ཆེ་ཡ་འདི་ག་རེ་རེད་ལབ་ན། ཏིས་མགོ་ཚོས་མཁན་ཚོ་ལ་དཀའ་ངལ་ག་རེ་ཡོད་ལབ་པ་ཡིན་ན། ཏིས་མགོ་ཚོས་མཁན་ཚོ་ལ་ངེད་ཀྱིས་འདུག་མཐོང་བསྡད་དུས་ག་རེ་མཐོང་གི་ཡོད་ལབ་ན། ཏིས་སྤྱི་ཚོགས་ཀྱི་གནས་བབ་ཏིས་ཧ་གོ་དུས། ཆབ་སྲིད་ཀྱི་ཐོག་ལ་བསམ་བློ་བཏང་ཡ་དེ་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཆོས་ཀྱི་མི་མང་གི་བསམ་བློ་ནང་ལོགས་ལ་ཆོས་ལ་ཡིད་ཆེས་བྱེད་སྟངས་ཅིག་ཡོད་རེད་པ། ཆོས་ཕྱོགས་ཀྱི་ལས་འགུལ་ཅིག་སྤེལ་གྱི་རེད་ལབ་ན། ཨ་ནི་ཅིག་དངོས་གནས་དཔལ་འབྱོར་ཐོག་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཆབ་སྲིད་ཀྱི་ལས་འགུལ་ཅིག་དང་སྤྱི་ཚོགས་ཀྱི་ལས་འགུལ་ཅིག་སྤེལ་གྱི་ཡིན་ཟེར་ན་དཀའ་ངལ་འཕྲད་ཡོང་དུས་གཞོན་པ་ཚོ་གི་བསམ་བློ་ནང་ལོགས་རང་བཞིན་གྱིས་ད་ང་ཚོ་བོད་པའི་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དེ་ད་འགྲིག་གི་མི་འདུག་བསམ་བསམ་ཅིག་རང་ཤུགས་ཀྱིས་སླེབས་ཡོང་། སླེབས་ཡོང་དེ་འགལ་རྐྱེན་ཅིག་ཆགས་དགོས། ག་ཚོད་ན་ཁོ་ཚོ་ལ་བསམ་བློ་ནང་ལོགས་ལ་ག་རེ་སླེབས་ཡོད་ལབ་ན། ཆོས་ལ་དགའ་ཡག་གི་ཚབ་ལ། ཨ་ནི་ཆོས་ལ་དགའ་ནས་ཆོས་ལ་དགའ་ཞེན་སླེབས་ཡག་གི་ཚབ་ལ། ཁོ་ཚོ་གི་ཆོས་འདི་གི་འགོག་རྐྱེན་འདྲ་པོ་ཅིག་མཐོང་ཡག་གི་ཉེན་ཁ་ཅིག་མཐོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ནས་འདི་ག་རེ་ཟེར་ན་འདི་བསམ་བློ་དེ་སྤྱིར་བཏང་བསམ་བློ་དེ་ནོར་བ་རེད། བསམ་བློ་དེ་ནོར་བ་རེད་དེ། ཡིན་ན་ཡང་སྤྱི་ཚོགས་ནང་ལ་ཉེན་ཁ་མེད་པ་མ་རེད། ཉེན་ཁ་འདི་ཡོང་གི་ཡོད་རེད། ཡོད་དུས་ཙམ་པ་ནས་འདི་ཉེན་ཁ་འདི་ག་འདྲ་སེལ་དགོས་རེད་ལབ་ན། ངས་གཞོན་པ་ཚོ་ལ་ཡིན་ན་ག་རེ་ལབ་ན། གཞན་པ་ང་ཚོ་གི་ད་ལྟ་ཆོས་ཟེར་ཡ་གཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་འདྲས་དར་ཁྱབ་ག་ཚོད་ཕྱིན་ཡོད་ན་མེད་ན་རེད། ཕ་མ་ཚོ་རེད། འདི་ཚོ་ག་རེ་ཡིན་ན་མེད་ན། དགོངས་པ་བཞེས་ཡ་དེ་ག་རེ་དགོངས་པ་བཞེས་དགོས་རེད་ལབ་པ་ཡིན་ན། ང་ཚོ་ནང་ཆོས་ལ་ཆ་བཞག་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལོགས་ལ་མཁས་པ་སྙན་གྲགས་ཅན། ཨ་ནི་དངོས་གནས་དྲང་གནས་དེ་འདྲས་ཀྱི་མང་པོ་ཞེ་པོ་ཅིག་གིས་ནང་ཆོས་ལ་ཚུར་དོ་སྣང་བྱས་རྗེས། མདོ་དོན་ཡང་སྙིང་ཞུས་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་སྐྱབས་མགོན་རིན་པོ་ཆེའི་མཚན་སྙན་གྲགས་དེ་འདྲས་རྒྱས་པོ་ཡོང་ཡ་དེ། རྩ་བའི་གི་ག་རེ་ང་རང་ཚོ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་རྗེས་དྲན་ད་ག་ནང་བཞིན་ཐུགས་བསྐྱེད་སྨོན་ལམ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་དེ། ཆ་ཤས་གལ་ཆེན་པོ་གཅིག་ག་རེ་ལབ་ཡིན་ན་ང་ཚོ་ནང་ཆོས་ཀྱི། སྐྱབས་མགོན་རིན་པོ་ཆེ་གི་ནང་ཆོས་ཀྱི་བསླབ་བྱ་དེ་ཉམས་བཞེས་གནང་པ་ཡིན་ཙང་། ཉམས་བཞེས་གནང་པ་དེ་ལ་བརྟེན་ནས་ཨ་ནི་དངོས་གནས་དྲང་གནས་མ་འདྲ་ཅིག་ནང་ཆོས་ལ་ལྟ་གྲུབ་ཟབ་པོ་ཡོད་པ། ནང་ཆོས་ལ་ཉམས་ལེན་ཟབ་པོ་ཡོད་པ། ནང་ཆོས་ལ་བསླབ་བྱ་ཟབ་པོ་ཡོད་པ་དེ་གས་དེ་ཨ་ནི་ཕྱིའི་མི་དེ་ཚོ་གིས་ཧ་གོ་ནས་ད་གཅིག་ཡོད་རེད་པ། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ད་དཔེ་ཆ་བཞག་ན་བྱམས་བརྩེ་གི་མཚོན་རྟགས་འདྲ་པོ་ཅིག་ཏུ་འགྱུར་ཐུབ་ཡ་དེ། ག་རེ་བྱས་ན་སྤྱིར་བཏང་ངོས་ནས་ཆོས་ལུགས་སོ་སོའི་ནང་ལོགས་ལ་བྱམས་བརྩེའི་བསླབ་བྱ་ཡོད་མཁན་མང་པོ་ཡོད་རེད། ཡོད་རེད་དེ། ཡིན་ན་ཡང་བྱམས་བརྩེ་གི་སྐད་ཆ་བཤད་ཡོང་དུས། ལྟ་གྲུབ་དང་འབྲེལ་ནས་ཨ་ནི་བྱམས་བརྩེ་གི་བསླབ་བྱ་ཅིག་བརྒྱབ་ཡོང་དུས་ཙམ་པ་ནས་དངོས་གནས་དྲང་གནས་འདི་ཟབ་ལོས་རྦད་ཁག་ཁག་རེད། ལྟ་གྲུབ་གཏིང་ཟབ་པོ་ཞེ་དྲག་མེད་པའི་ཐོག་ནས་བྱམས་བརྩེ་བྱེད་དགོས་རེད། བྱམས་བརྩེ་ཉམས་ལེན་བྱེད་དགོས་རེད་ཟེར་ཡ་དེ་ཡེ་ཤུ་ལ་ཡིན་ན་ཡོད་རེད། ཁ་ཆེ་ལ་ཡིན་ན་ཡོད་རེད། ཧིན་དུ་ལ་ཡིན་ན་ཡོད་རེད། ཡིན་ན་ལྟ་གྲུབ་ཟབ་ལོས་དེ་ནང་ཆོས་ཀྱི་ལྟ་གྲུབ་དེ་ཧ་ཅང་གི་ཟབ་པོ་གཏིང་ཟབ་པོ། དངོས་གནས་རྒྱ་ཆེན་པོ། རྣམ་གྲངས་མང་པོ། ཨ་ནི་སྤུས་དག་པོ་ཡོད་པ་ཡིན་ཙང་། དེ་འདྲ་གཅིག་གི་ཐོག་ནས་ཨ་ནི་དངོས་གནས་དྲང་གནས་མར་འགྲེལ་བཤད་སྐྱོན་ནས་སྐྱོན་ཡ་རེད། ཉམས་བཞེས་གནང་བའི་ཐོག་ནས་ཨ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་ནང་ལ་དངོས་སུ་མཐོང་ཐུབ་ཡ་ཅིག་དང་མི་ཚོ་ཧ་གོ་ཐུབ་ཡ་ཅིག་ཆགས་ཡོང་དུས་ཙམ་པ་ནས་ཨ་ནི་དངོས་གནས་དྲང་གནས་ནང་ཆོས་འདི་ལ་ཞག་རྩི་ཡོད་པ། དེ་གཞོན་པ་ཚོ་གིས་ག་རེ་བྱེད་དགོས་ལབ་ན། གཞོན་པ་ཚོ་གིས་དེང་དུས་ཀྱི་ཤེས་ཡོན་ཡོད་པ། ཆབ་སྲིད་ཐོག་ལ་གོ་རྟོགས་ཡོད་མཁན་ཚོ་གིས་ག་རེ་ཟེར་ན། སྤྱི་ཚོགས་ཀྱི་གནས་བབ་ལ་ཤ་ཞེན་ཡོད་མཁན་ཚོ་གིས་ག་རེ་ལབ་ན། ང་ཚོ་བོད་པ་ཟེར་དུས་ཙམ་པ་ནས་བོད་པ་འདི་མི་ཐོག་མང་པོ་ནས་ང་རང་ཚོ་ལ་ཡོད་པ་འདི་ཆོས་ཀྱི་འདི་རེད། ག་ལབ་ན་ངེད་ཀྱིས་ག་རེ་དྲན་གྱི་ཡོད་ལབ་ན། ཆོས་འདི་ཉམས་ལེན་བྱས་ནས་གྲྭ་པ་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ཉམས་ལེན་བྱས་ནས་མཚམས་ལ་བསྡད་དགོས་རེད་ཟེར་གྱི་ཡོད་མ་རེད། ག་རེ་ལབ་ན་ཉམས་ལེན་བྱས་ནས་ཁྱེད་ཀྱི་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཆོས་ཀྱི་ཉམས་ལེན་དེ་ཏག་ཏག་བྱེད་ཐུབ་ཡ་ཅིག་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་མ་འདྲ་བའི་ཁྱད་ཆོས་ཡོད་པ་དེ། སྤྱིར་བཏང་ང་ཚོ་དཔེར་ན་ཅིག་ང་རང་ཚོ་དཔེ་ཆབ་སྲིད་ཐོག་ནས་ཡ་ལས་འགུལ་རེ་སྤེལ་ནས་ང་ཚོ་ལུང་པ་ཅིག་བསྐྱར་གསོ་བྱེད་ཐུབ་པ་ཡིན་ན་ཡང་། རེད་བ། འཛམ་བུ་གླིང་གཞན་དག་དང་མི་འདྲ་བའི་ཁྱད་ཆོས་ག་རེ་ཡོད་ལབ་ན། མི་འདྲ་བའི་ཁྱད་ཆོས་དེ་ག་རེ་ལ་བརྟེན་སྟོན་དགོས་རེད། ང་ཚོ་ཆོས་དང་རིག་གཞུང་ཐོག་ནས་མི་འདྲ་བའི་ཁྱད་ཆོས་སྟོན་དགོས་རེད་མ་གཏོགས། འབུར་དུ་ཐོན་པ་ཅིག་བོད་པ་ཟེར་ན་མ་འདྲ་ཅིག་ག་རེ་བྱས་ནས་འཛམ་བུ་གླིང་ནང་ག་མ་འདྲ་ཅིག་ག་རེ་ཡོད་རེད་ལབ་ཡིན་ན། ཆོས་དང་རིག་གཞུང་ཐོག་ནས་ཡོད་རེད། དེ་ཡིན་དུས་ཆོས་དང་རིག་གཞུང་དེ་ང་ཚོས་ཉར་ཚགས་སྤུས་དག་པོ་བྱེད་ཐུབ་པ་ཡིན་ན་ང་ཚོ་འབུར་དུ་ཐོན་ཡོང་གི་རེད། ལོགས་སུ་དངོས་གནས་དྲང་གནས་ང་རང་ཚོ་ཡག་པོ་ཆགས་པ་གཅིག་པུ་མིན་པ་བྱས་མི་འཛམ་བུ་གླིང་འདི་ལ་ཡིན་ནའི་ཡག་པོ་བྱེད་ཐུབ་ཡག་གི་ང་ཚོ་ལ་རྒྱུ་ཆ་དེ་ཡོད་རེད། ཡིན་དུས་རྒྱུ་ཆ་ཡོད་པ་དེ་ང་ཚོ་བདག་པོ་རྒྱག་དགོས་རེད་མ་གཏོགས་བདག་པོ་རྒྱག་མ་ཐུབ་པ་བྱས། ཨ་ནི་དེའི་ཚབ་ལ་འགོག་རྐྱེན་མང་པོ་ཅིག་ཆགས། ཨ་ནི་གཅིག་འདི་རེད། འདི་ཡིན་དུས་ཙམ་པ་ནས་འདི་གི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ནས་གཞོན་པ་ཚོ་གི་གཞོན་སྐྱེས་ཚོ་ཡིན་ན་གཙོ་བོ་དེ་འདྲའི་ཅིག་གི་ཐོག་ལ་དགོངས་པ་བཞེས་ཡ་དཔེ་གལ་ཆེན་པོ་རེད། དེ་དང་མཉམ་དུ་ཨ་ནི་ག་རེ་ཞུ་དགོས་རེད། འདི་ཡིན་དུས་གཞོན་པ་ཚོ་ཡིན་ན་ང་ཚོ་གི་ཆོས་ཀྱི་ཐོག་ནས་བྲོ་བ་ལམ་སང་མ་ཁ་བ་ཡིན་ན་ཡང་ཕྱི་ལོགས་མི་ལ་ལྟ། ནུབ་ཕྱོགས་པ་ཚོ་གི་ག་རེ་བྱས་ནས་ནང་ཆོས་ལ་དེ་ཙམ་གྱི་དོ་སྣང་བྱེད་ཀྱི་ཡོད་རེད། རེད་བ། ད་ག་རང་གིས་ཧ་གོ་ཐུབ་ཡ་ཅིག་གནད་འགག་ཧ་གོ་ཐུབ་ཡ་ཅིག་ཆགས་ཀྱི་ཡོད། དེ་གཅིག་གཅིག་འདི་རེད། གཅིག་ནི་འགོག་རྐྱེན་གཅིག་དེ་ག་རེ་སླེབས་ཡོད་ལབ་ན། མཚམས་མཚམས་ང་ཚོ་འདི་འདྲ་བྱེད་ཀྱི་ཡོད་རེད། མཚམས་མཚམས་ང་ཚོ་དཔེར་ན་འདི་ལྟ་རྒན་པ་གཅིག་ག་རེ་ཟེར་གཞོན་པ་གཅིག་པུ་མ་རེད། རྒན་པ་ཚོ་གི་ཆོས་ཀྱི་གནས་སྟངས་ཏོག་ཙམ་མཁྱེན་མཁན་ཚོ་གི་ལ་ཡང་བསམ་བློ་ད་ག་རང་སླེབས་ཀྱི་ཡོད་རེད། ག་རེ་ལབ་ན་གཅིག་འདི་ག་རེ་ལབ་ན། ད་ང་ཚོ་འདིར་ཚུར་སླེབས་རེད་བ། ཕྱི་རྒྱལ་ལུང་པ་སླེབས་རེད་བ། ཕྱི་རྒྱལ་ལུང་པ་སླེབས་དུས་ཙམ་པ་ནས་ཕྱི་རྒྱལ་གྱི་དེང་དུས་ཀྱི་གནས་སྟངས་རུ་དེ་མང་པོ་ཧ་གོ། ཚན་རིག་གི་ཐོག་ནས་འགྲོ་སྟངས་རུ་ཅིག་ཁྲ་ལི་ཕྲན་བུ་ཧ་གོ་དུས་ཙམ་པ་ནས། སོ་སོ་ལ་ཆོས་ལ་ཡིད་ཆེས་དེ་བརླག་སྟངས་དེ་ག་འདྲ་ཞིག་བརླག་གི་འདུག་ལབ་པ་ཡིན་ན། ཡིད་ཆེས་བརླག་ཡ་དང་རྦད་དེ་བརླག་ཡ། ཡང་མིན་ན་ཡིད་ཆེས་ཆུང་རུ་འགྲོ་ཡ་དེ་ག་འདྲ་ཞིག་འགྲོ་གི་འདུག་ལབ་པ་ཡིན་ན། ངས་འདུག་ལྟ་བསྡད་དུས། དང་པོ་སྔོན་ལ་སོ་སོའི་ཡིད་ཆེས་བྱས་ཏེ་མང་ཆེ་དེ་རྒྱུ་མཚན་ཞེ་དྲག་མེད་པ་བྱས། ལམ་དང་ལུགས་སྲོལ་འདྲ་པོ་ཅིག་སྒང་ནས་ཡིད་ཆེས་ཅན་བྱས་ནས་ཕྱིན། ཨ་ནི་ཁ་འདོན་དགེ་སྦྱོར་ར་ཅིག་བྱས། དེ་དུས་སྐྱིད་པོ་ཡོད་རེད། ད་དེ་ལས་ཕྱི་རྒྱལ་ལུང་པ་སླེབས་བྱས་མང་པོ་ཅིག་དངོས་ཡོད་གནས་ཚུལ་ཁྲ་ཁྲ་སིང་སིང་མང་པོ་ཅིག་ཡོད་པ་དང་། དེ་གིས་དེ་གི་ཁྲ་ཁྲ་སིང་སིང་གི་དགེ་མཚན་དེ་མཐོང་། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ཆོས་ཀྱི་བྱེད་སྟངས་དེ་ཨ་ནི་རྨོངས་དད་ཡིན་པའི་བཟོ་འདྲ་ཅིག་བསམ་བློ་ནང་འཁོར་ཡོང་དུས། ཨ་ནི་ག་ལེ་ག་ལེ་ཆོས་ལ་ཡིད་ཆེས་དེ་ཤུགས་ཆུང་ཆུང་འགྲོ། འདི་ཉེན་ཁ་ཡོད་པ་འདི་སྐྱབས་མགོན་རིན་པོ་ཆེ་གིས་གཟིགས་ཡོད་རེད། གཟིགས་ཡོད་དུས་ཙམ་པ་ནས་ག་རེ་ཟེར་ན། ང་ཚོ་སློབ་སྦྱོང་བྱེད་དགོས་རེད། ནང་ཆོས་ལ་སློབ་སྦྱོང་བྱེད་དགོས་རེད། ཁ་འདོན་བྱས་པ་ཡག་པོ་ཞེ་དྲག་རེད། ཕྱག་འཚལ་སྐོར་སྐྱོད་བྱས་པ་ཡག་པོ་ཞེ་དྲག་རེད། ཡིན་ནའི་དེང་གི་སློབ་སྦྱོང་མ་བྱས་ན། རྨོངས་དད་བཟོ་འདྲ་ཅིག་ཆགས་པ་ཡིན་ན། ད་རེད། སྤྱི་ཚོགས་ཀྱི་གནས་བབ་འདི་གནས་སྟངས་འདི་ཏོག་ཙམ་གསལ་རུ་ཧ་གོ། འདི་བྱེད་དུས་ཨ་ནི་ཡིད་ཆེས་དེ་བརླག་འགྲོ། གཅིག་འདི་རེད། གཅིག་འདི་ག་རེ་རེད་ན། གཅིག་འདི་ང་ཚོ་ནང་ཆོས་ནང་ལ་བཤད་ཡོང་དུས་ཙམ་པ་ནས། ཚད་མཐོ་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་བ། སྤྱི་ཚོགས་ཀྱི་ལག་ལེན་སྒང་ལ་ཕབ་ཡོང་དུས་ཙམ་པ་ནས་ཞེ་དྲག་མཐོང་ཡ་མེད་དུས་ཙམ་པ་ནས་དེ་གི་བར་ཐག་དེ་ཞེ་པོ་ཆེན་པོ་ཆགས་ཀྱི་ཡོད་རེད། བར་ཐག་ཆེན་པོ་ཞེ་པོ་ཆགས་ཡོང་དུས་ཙམ་པ་དེ་ལ་བརྟེན་ནས་ལམ་སང་ཁོ་རང་ཨོ་ད་བཤད་ཡ་ད་བྱང་ཆུབ་ཀྱི་སེམས་དང་ཅིག་སྟོང་ཉིད་ཀྱི་ལྟ་བ་དང་གཞན་ཕན་དང་ཞེ་པོ་ཅིག་བཤད་ཀྱི་འདུག་ད་ང་ཚོ་ཐུག་ཡོང་དུས་ཙམ་པ་ནས་ཆུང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 ་ཅིག་ལས། མ་བཟོད་པ་བྱས་ནས་བློས་བཏང་མ་ཐུབ་པ་བྱས་ནས་སྤྱི་ཚོགས་ནང་དཀའ་ངལ་སླེབས་ཡོང་གི་འདུག་བ། ད་འདི་ག་འདྲ་རེད། འདི་ལ་བརྟེན་ནས་ང་ཚོ་ཆོས་འདི་ལ་ཡིད་ཆེས་བརླག་འགྲོ་ཡ་ཉེན་ཁ་ཡོད་རེད། འདི་ག་རེ་ཟེར་ན་འདི་དངོས་གནས་ཆོས་ཀྱི་སྐྱོན་མ་རེད། ང་ཚོ་ཆོས་ཀྱི་སྐྱོན་གྱི་མ་རེད། འདི་ག་རེ་གི་སྐྱོན་རེད་ན། ཆོས་ང་རང་ཚོ་གི་ཆོས་ཁས་ལེན་ནས་ཆོས་ཀྱི་ལག་ལེན་བསྟར་སྟངས་མ་ཤེས་པའི་སྐྱོན་རེད་མ་གཏོགས་ཆོས་ཀྱི་སྐྱོན་མ་རེད། ཆོས་དེ་སྤུས་དག་པོ་ཞེ་དྲག་ཡོད་རེད། ཉམས་ལེན་གྱི་གནད་དེ་ཞེ་པོ་ཡག་པོ་ཡོད་རེད། ང་རང་ཚོ་གི་བེད་སྤྱོད་བཏང་སྟངས་མ་ཤེས་ན། བེད་སྤྱོད་ལོག་པ་ཡང་བཏང་སྲིད་པ་རེད། བེད་སྤྱོད་བཏང་སྟངས་མ་ཤེས་པ་ཡིན་ན། བེད་སྤྱོད་དེ་ཏག་ཏག་བཏང་མ་ཤེས་པ་ཡིན་ཙང་དེ་ལ་བརྟེན་ནས་ང་རང་ཚོ་གི་ཡིད་ཆེས་བརླག་ང་རང་ཚོ་སེམས་ཤུགས་ཆག་བྱས་པ་ཡིན་ཏེ་ང་རང་ཚོ་བྱེད་སྟངས་མ་འགྲིག་པ་རེད། དཔེར་ན་རེད་བ། མི་ཚང་གཅིག་ལ་རྒྱུ་ཅ་ལག་ཞེ་པོ་ཅིག་ཡོད་པ་བྱས། རིན་ཐང་ནོར་བུ་རིན་ཐང་ཆེན་པོ་ཞེ་པོ་ཅིག་ཡོད་པ་བྱས། ཡོད་པ་འདི། དངོས་གནས་དྲང་གནས། ཚང་མ་རུག་རུག་བྱས་ནས་འཆམ་པོ་བྱས་བྱས་ཁོ་བེད་སྤྱོད་བཏང་བྱས་བེད་སྤྱོད་བཏང་བྱས་རྒྱུ་དེ་བེད་སྤྱོད་བཏང་བྱས་དངོས་གནས་དྲང་གནས་ཚང་མ་ལ་རྦད་དེ་ཡོད་པ་ཆགས་ཧ་ཧ་ཧུ་བྱས་ནས་འཆམ་པོ་བྱས་ནས་ཕ་མ་སྤུན་ཀྱག་ཚང་མ་འཆམ་པོ་བྱས་ནས་ཡག་པོ་བྱས་ནས་བྱེད་ཐུབ་ཡ་ཅིག་ཆགས་པ་ཡིན་ན། ཁོ་ཡོད་པ་དེ་གི་ཕན་ཐོགས་བྱུང་རེད་བ། ཡོད་པ་དེ། ཡོད་པ་དེ། དེ་འདྲས་སེ་བེད་སྤྱོད་བཏང་མ་བཅུག་ང་ལ་དགོས་ཁྱོད་ལ་དགོས་ཟེར་ཀྱང་སོ་སོ་བགོ་བཤའ་རྒྱག་ཡ་ལ་མ་ཤམ་པ་བྱས་ནས་ང་དང་ཁྱོད་ཟེར་ལབ་ནས་དེ་འདྲས་ཅིག་ངང་ནས་སུ་གཅིག་ལ་ཡང་བེད་སྤྱོད་བཏང་ཡ་ཡག་པོ་ཅིག་མ་རག་པ་བྱས་ནས་དེ་འདྲས་ཅིག་ནས་རྩོད་པ་རྐྱང་རྐྱང་རྒྱབ་ཅིག་ཕྱིན་ཅིག་ཕྱིན་པ་ཡིན་ན། ཡོད་པ་དེ་མེད་པ་བྱས་ན། ཁྱད་པར་བྱུང་མ་སོང་ཨ། ད་དུང་མེད་པ་ཡག་ཡག་ཡག་ཆགས་སོང་། དེ་ནང་བཞིན་གྱི་དཔེར་ན་ཆ་བཞག་ན་ང་རང་ཚོ་རྒྱལ་བ་བྱམས་པས་བྱམས་པ། རྒྱལ་བ་བྱམས་པ་ལ་དེ་ལ་དེ་ཅིག་ཡོད་རེད། ཐུགས་ལ་ག་རེ་ཟེར་དེ་དབུ་དེ་ལ་མཆོད་རྟེན་ཅིག་ཡོད་རེད། དེ་མཆོད་རྟེན་ག་རེ་བྱས་ནས་ཡོད་རེད་ལབ་པ་ཡིན་ན་ཨ་ནི་རྗེས་མ། རྒྱལ་བ་བྱམས་པའི་བསྟན་པ་ཤར་ཡོང་དུས་ད་ལྟ་སྟོན་པ་ཤཱཀྱ་ཐུབ་པའི་བསྟན་པ་རེད་བ། རྒྱལ་བ་བྱམས་པའི་བསྟན་པ་ཤར་ཡོང་དུས་ཙམ་པ་ནས། རྒྱལ་བ་བྱམས་པ་དེ། རྗེས་མ་རབ་ཏུ་བྱུང་ནས་ངེས་པར་ངེས་འབྱུང་སྐྱེ་ས་དེ་ག་འདྲ་ཞིག་སྐྱེ་དགོས་རེད་ལབ་པ་ཡིན་ན། དངོས་གནས་དྲང་གནས་བྲམ་ཟེ་རིགས་ཕྱུག་པོ་ཞེ་པོ་ཅིག་ཡིན་པ་བྱས། ཨ་ནི་དངོས་གནས་དྲང་པཱ་ལགས་ཀྱིས་དངོས་གནས་དྲང་གནས་ཆོས་ལ་དད་པ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་། ནང་གི་རྒྱུ་ནོར་ལོངས་སྤྱོད་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་ནས་འགྲོ་སོང་བཏང་ནས་ཨ་ནི་དངོས་གནས་དྲང་གནས་རིན་པོ་ཆེ་ལས་གྲུབ་པའི་གི་ཨ་ནི་དངོས་གནས་དྲང་གནས་མཆོད་རྟེན་རྩ་ཆེན་པོ་ཞེ་པོ་ཅིག་བཞེངས་ཀྱི་ཡོད་རེད། བཞེངས། བཞེངས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། ད་པཱ་ལགས་རྟག་པར་བསྡད་ཀྱི་མ་རེད་བ། ཨ་ནི་ཉེ་ལོ་8་ཀྱི་གྲོངས་འགྲོ་རེད་བ། གྲོངས་འགྲོ་བའི་སྐབས་ལ་ད་ག་རེ་བྱེད་རེད་ལབ་ན་ད་མཆོད་རྟེན་དེ་ལྷག་བསྡད་ཡོད་རེད་བ། ད་རིན་པོ་ཆེ་མང་པོ་ལ་ཡོད་པ་ཧ་གོ་དུས། བུ་ཕན་ཚུན་འདི་ རྩ་ཆེན་པོ་འདི་མཆོད་པའི་རྟེན་ཡིན་པ་དེ་ཧ་མ་གོ་བ་བྱས། འདི་ལ་ཡིད་ཆེས་གཙང་ཡིད་ཆེས་དེ་ཏག་ཏག་མ་འདང་བ་བྱས། ག་རེ་བྱེད་དགོས་ལབ་ན། ད་རྒྱུ་གི་འདུ་ཤེས་རུ་ཅིག་ཟིན་བྱས། ཨ་ནི་སྤུན་ཀྱག་ནང་ཁུལ་ལ་ཨ་ནི་རྩོད་པ་ཤོར། རྩོད་པ་ཤོར་བྱས། ཨ་ནི་ག་རེ་ཟེར་ན། མཆོད་རྟེན་འདི་བཤིག་པ་རེད། མཆོད་རྟེན་འདི་བཤིག་བྱས་མཆོད་རྟེན་ནང་གི་རྒྱུ་ཅ་ལག་ནོར་བུ་རིན་ཆེན་འདི་ག་དེ་ཚང་མ་བགོ་བཤའ་བརྒྱབ་པ་རེད། འོ་འདི་བྱེད་དུས་ཨ་ནི་དངོས་གནས་དྲང་གནས་ཨ་ནི་ཐུགས་ཕམ་ནས། ཨ་ཙི། ད་དངོས་གནས་དྲང་གནས་འཇིག་རྟེན་གྱི་ཆོས་ལ་སྙིང་པོ་གལ་དགོས་ཀྱི་ཡོད་མ་རེད། ངའི་པ་ཕས་ཀྱིས་དངོས་གནས་དྲང་གནས་འདི་འདྲ་ཅིག་གི་བློས་བཏང་བྱས། དངོས་གནས་དྲང་གནས་ཆོས་ལ་ཡིད་ཆེས་དང་དད་པ་དང་འདི་འདྲ་གི་ཐོག་ནས་བློས་བཏང་ནས་བཞེངས་བཞག་པ་འདི། ད་སྤུན་ཀྱག་ནང་ཁུལ་ལ་དེ་འདྲའི་རྩོད་པ་བརྒྱབ་ནས་མར་གཏོར་བཤིག་བཏང་བྱས་ད་བགོ་བཤའ་བརྒྱབ་པ་རེད། ད་དེ་ཞེ་པོ་ཕངས་པ་རེད། དེ་འདྲའི་ཅིག་ལ་ཆོས་དེ་འདྲའི་ངེས་འབྱུང་སྐྱེས་ནས་ཨ་ནི་རབ་ཏུ་བྱུང་ནས་ཨ་ནི་རྗེས་མ་མངོན་པར་རྫོགས་པར་སངས་རྒྱས་པའི་ལོ་རྒྱུས་ཡོད་རེད། གཅིག་རེད། གཅིག་ནི་ག་རེ་ལབ་ན། ད་ང་རང་ཚོ་གི་འཇིག་རྟེན་འཁོར་བའི་ཆོས་ལ་སྙིང་པོ་ཡོད་མ་རེད་ལབ་ཡ་ཡོད་རེད་བ། སྙིང་པོ་ཡོད་མ་རེད་ཟེར་ག་རེ་ལབ་ན། ཁོ་ང་རང་ཚོ་ལ་དགོས་ཡ་དེ་བློས་བཏང་མེད་པ་བཟོས་ཟེར་ནས་ཟེར་གྱི་ཡོད་མ་རེད། ག་རེ་བྱས་ག་རེ་ཟེར་ན། ད་ང་གཞོན་པ་མཉམ་དུ་ང་དུས་ག་དུས་ཡིན་ནའི་སྐད་ཆ་བཤད་ཡོང་དུས་ཙམ་པ་ནས་ག་རེ་ལབ་ན། ཕ་མ་ཚོ་གིས་ཡ་དངོས་གནས་དྲང་གནས་ཆོས་ཀྱི་བསླབ་བྱ་ཏོག་ཙམ་མཁྱེན་མཁན་ཚོ་གིས་ཕྲུ་གུ་ཚོ་ལ་ག་དུས་ཡིན་ན་གསུང་གི་ཡོད་ཀྱི་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད། ད་ག་རེ་ལབ་ན། ད་ལྟ་དེང་སང་གི་སྤྱི་ཚོགས་ཀྱི་གནས་བབ་ཐོག་ནས་སྐད་ཆ་བཤད་པ་ཡིན་ན། འདོད་ཆུང་ཆོག་ཤེས་བྱེད་དགོས་རེད། འདོད་ཆུང་ཆོག་ཤེས་བྱེད་དགོས་རེད་ལབ་ན་ཁོ་ཚོ་སྣང་བ་ཅི་ཡང་འགྲོ་གི་མ་རེད། སྣང་བ་འགྲོ་གི་མ་རེད། གཅིག་བྱས་ན་ང་ཚོ་སྤྱི་ཚོགས་ཀྱི་གནས་བབ་ཆ་ནས་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་ན། གཅིག་བྱས་ན་འདི་བསླབ་བྱ་དེ་ནོར་བ་འདྲ་པོ་ཆགས་ཀྱི་རེད། ཕ་མས་ཀྱི་ངོས་ནས་ཆོས་དང་མཐུན་པ་བྱས་ནས་འདོད་ཆུང་ཆོག་ཤེས་བྱེད་དགོས་རེད་ཟེར་ནས་ལབ་དུས་ཙམ་པ་ནས་ཡག་པོ་བྱས་ནས་སེམས་པ་བཟང་པོ་བྱས་ནས་ཆོས་ཀྱི་བསླབ་བྱ་དེ་རྒྱག་གི་ཡོད་རེད། དེ་ཡིན་ན་ཡང་ད་ལྟ་འདི་སྤྱི་ཚོགས་ཀྱི་གནས་བབ་ཀྱི་ཆ་ནས་འདོད་ཆུང་ཆོག་ཤེས་བྱེད་དགོས་ཟེར་ན་མི་འདི་ག་རེ་ཟེར་དགོས་རེད། མ་འཇོན་མཁན་ཅིག་གྲས་ལ་ཆགས་ཡ་རེད། དཀའ་ལས་རྒྱག་མ་ཐུབ་མཁན། ད་ག་རེ་ཟེར་ན་གལ་ཆེ་ཤོས་དེ་ག་རེ་ལབ་པ་ཡིན་ན། སྤྱི་ཚོགས་ཀྱི་གནས་བབ་ཀྱི་ཆ་ནས་བྱས་པ་ཡིན་ན་མི་ག་ཚོད་ཡིན་ནའི་ཕྱུག་པོ་ཐོན་དགོས་པ་རེད། དྲང་པོ་ཞུས་པ་ཡིན་ན། ག་རེ་ཟེར་ན་ཕྱུག་པོ་ཐོན་དགོས་པ་རེད། ཤེས་ཡོན་ཡོད་མཁན་ཐོན་དགོས་པ་རེད། མང་པོ་ཐོན་དགོས་པ་རེད། ད་ག་རེ་ལབ་ན་ཆོས་ཀྱི་བསླབ་བྱ་དེ་ག་རེ་ལབ་ན། ཆོས་ཀྱི་བསླབ་བྱ་ཟེར་དེ་སོ་སོ་སྒེར་གྱི་བསམ་བློ་བཏང་སྟངས་དེ་རེད། རྒྱུ་ཅ་ལག་ཞེ་པོ་ཅིག་བཟོས་ཐུབ་པ་ཡིན་ནའི་འདི་ལ་བེད་སྤྱོད་ག་འདྲ་བཏང་གི་ཡིན་པ། འདི་གི་བསམ་བློ་བཏང་ན་འཛིན་པ་ག་འདྲ་བྱེད་ཀྱི་ཡིན་པ། གནད་འགག་འདི་རེད། འཛམ་བུ་གླིང་ནང་ལ་ཕྱུག་པོ་ཞེ་པོ་ཡིན་དེ་ངས་མང་པོ་ཡོད་རེད། ཕྱུག་པོ་ཡོད་མཁན་དེ་ཚོ་ཚང་མ་ཕྱུག་པོ་དེ་གི་ཚང་མ་སོ་སོ་སྒེར་གྱི་རྐྱང་རྐྱང་བེད་སྤྱོད་བཏང་སྤུན་ཀྱག་གཅིག་པུ་གཅིག་གི་བསམ་བློ་བཏང་གི་ཡོད་མ་རེད། འཛམ་བུ་གླིང་སྤྱི་ལ་ཕན་པའི་བསམ་བློ་བཏང་གི་ཡོད་རེད། ཕྱུག་པོ་ཞེ་པོ་དེ་འདྲ་ཡོད་རེད་དེ། དངོས་གནས་དྲང་གནས་འཛམ་བུ་གླིང་གི་དཀའ་ངལ་སེལ་ཡག་གི་དོན་དག་ལ་རྒྱུ་དཔལ་འབྱོར་མང་པོ་བཏང་གི་ཡོད་རེད། འདི་གོ་བ་རེད། འདི་བྱེད་ཐུབ། དཔེར་ན་ཆ་བཞག་ན་སུད་སི་ནང་ལ་དཔེ་བཞག་པ་ཡིན་ན། དངོས་གནས་དྲང་གནས་སུད་སི་གི་དཔེ་ཆ་བཞག་ན། འགྲོ་སྟངས་ཆ་བཞག་ན། ཕྱུག་པོ་ཡིན་ཟེར་ན། ཕྱུག་པོ་ཡིན་ནའི་ཕྱུག་རྒྱུ་ང་རྒྱལ་དང་མི་ལ་སྟོན་ཡག་དང་ངོམ་སོ་བཏང་ཡག་བྱེད་རོགས་པ་དེ་ཞེ་དྲག་མེད་དེ་ངས་མང་པོ་འདུག་བ། དེ་ཚོ་ཚང་མ་ང་ཚོ་བསླབ་བྱ་ལེན་དགོས། དེ་ཚོ་ཚང་མ་མིང་གི་དོན་དག་ལ་དེ་མེད་པ། དངོས་གནས་དྲང་གནས་སྟབས་བདེ་པོ་བྱས་ནས་བསྡད་ནས་བསྡད་ཐུབ་མཁན། གནས་སྐབས་སྟབས་བདེ་ཅིག་ངང་ནས་བསྡད་ནས་བསྡད་ཐུབ་མཁན། བཟོད་བསྲན་ཐུབ་མཁན། བཟོས་ནས་རྣམ་དཔྱོད་བསྟན་བྱས་བཟོས་ཏེ་རྒྱུ་དཔལ་འབྱོར་བཟོས་པ་དེ་བེད་སྤྱོད་ཡག་པོ་བཏང་དགོས། བེད་སྤྱོད་ཡག་པོ་བཏང་ཐུབ་པ་ཡིན་ན། མ་བཟོས་ཏེ་རྦད་དེ་ཁུམ་བྱས་བསྡད་ཟེར་གྱི་ཡོད་མ་རེད་བ། དེ་འདི་འདྲ་ཅིག་འདོད་ཆུང་ཆོག་ཤེས་ཟེར་ཡ་དེ་འདི་འདྲ་ཅིག་ལ་གོ་བ་ཡིན་ན། ཨ་ནི་ང་ཚོ་མི་ཚོ་དཀའ་ལས་རྒྱག་མ་ཐུབ་མཁན། ཨ་ནི་ཅིག་སྟབས་བདེ་པོ་རབ་ཅིག་ད་རེད་བ། དཀའ་ལས་རྒྱག་མ་དགོས་མཁན་ལྕགས་སྲིན་པོ་ཡོད་ན། ཨོ་ད་འདི་ལྕགས་སྲིན་པོ་ཞིག་ཡོད་རེད། གཡུག་བཞག་ཤོག་ཨ་ནི་སྤྱི་པའི་ལས་ཀ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཏོག་ཙམ་འགུལ་སྐྱོད་མང་ཙམ་རྒྱག་དགོས་ཡ་དང་དཀའ་ངལ་མང་ཙམ་རྒྱག་དགོས་ཡ་བྱས་ན། ཨོ་ད་འདི་བྱེད་ཡག་མ་རེད། གཡུག་བཞག་ཤོག་དེ་འདྲ་ཆགས་ཡ་ཉེན་ཁ་རེད། དེ་ཡིན་དུས་ཙམ་པ་ནི་ག་རེ་ལབ་ན། འདོད་ཆུང་ཆོག་ཤེས་ཟེར་དེ་འདི་མ་རེད། འདོད་ཆུང་ཆོག་ཤེས་ཟེར་དེ་ག་རེ་ལབ་ན། སོ་སོའི་སྒེར་གྱི་བསམ་བློ་བཏང་སྟངས་དེ། སྒེར་གྱི་གནས་བབ་བྱས་ན། ཞེ་པོ་ཅིག་གི་ཡག་པོ་ཅིག་དཔལ་འབྱོར་ཚགས་ཚུད་པོ་ཡག་པོ་ཅིག་གི་གནས་བབ་ཅིག་ལོངས་སྤྱོད་ཡ་བྱུང་པ་ཡིན་ནའི་ད་ག་རང་འགྲིག་པ་བྱས། དེ་འདྲ་མེད་པ་བྱས། དཀའ་ངལ་ཅིག་གི་ངང་ནས་སྐྱོ་པོ་ཅིག་ངང་ནས་འདི་བྱེད་དགོས་བྱུང་ནའི། དཔེར་ན་ཆ་བཞག་ན་འདི་འདྲ་ཡོད་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཡོད་རེད། བོད་པའི་ནང་ལོགས་ལ་ཆ་བཞག་ན། ཕྱུག་པོ་ཞེ་པོ་ཅིག་ཡིན་པ་གང་ཤེས་ཅིག་ལ་སྤྱི་ཚོགས་ཀྱི་འགན་འཁྱེར་ནས་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་ཞལ་ལག་འཁྲུ་གི་རེད། དོ་པོ་འཁྱེར་གི་རེད། བལ་ཡུལ་སྡེ་བ་ལ་ངས་མཐོང་མྱོང་། ཉར་མཁན་ཉར་མཁན་རེད། དངོས་གནས་དྲང་གནས་ཅིག་ཡིན་ན་ཡང་སྤྱི་ཚོགས་ཀྱི་གནས་སྟངས་ཅིག་གི་སྒང་ལ་ཐུག་ཡོང་དུས་དངོས་གནས་དྲང་གནས་དཀའ་ལས་རྒྱག་ཐུབ་ཀྱི་རེད། གད་རྒྱག་ཐུབ་ཀྱི་རེད། སོ་སོ་ཡིན་ན་དོ་པོ་ཀུ་ལི་ནང་བཞིན་ཅིག་དོ་པོ་འཁྱེར་ཐུབ་ཀྱི་རེད། འདི་སྐོར་འདི་དངོས་གནས་དྲང་གནས་ཀྱི་ཆོས་ཀྱི་བསླབ་བྱ་ཉམས་ལེན་བྱེད་ཤེས་མཁན་དེ་ཆགས། དེ་ཡིན་དུས་ཙམ་པ་ནས་འདོད་ཆུང་ཆོག་ཤེས་ཟེར་ཡ་དེ་ང་ཚོ་གོ་བ་དེ་ལོག་པ་མ་ཕྱིན་པ་བྱས། རེད་བ། མི་ང་རང་ཚོ་ལ་མི་ལ་ནུས་པ་ཡོད་པ་དེ་ཤེས་ཡོན་རེད། ཤེས་ཡོན་རེད། དེ་གི་ཐོག་ནས་ག་ཚོད་ཅིག་རྣམ་དཔྱོད་སྟོན་རྒྱུ་ཡོད་ནའི་སྟོན་དགོས་ཡོད། ཡིན་ནའི་ རྣམ་དཔྱོད་བཏོན་ནས་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱས་པ་ལ་བརྟེན་ནས་ལས་ཀ་བྱས་བསགས་ནས་བསགས་བཞག་པའི་རྒྱུ་འབྱོར་བ་འདི་བེད་སྤྱོད་བཏང་སྟངས་རེད། བེད་སྤྱོད་བཏང་སྟངས་དེ་ཡག་པོ་ཞིག་བཏང་པ་ཡིན་ན་ཆོས་དང་མཐུན་པ་ཆགས། ཆོས་ཀྱི་བསླབ་བྱ་དང་མཐུན་པ་ཆགས། གལ་ཆེ་ཤོས་དེ་རེད། གལ་ཆེ་ཤོས་དེ་གཅིག་དེ་རེད། གཅིག་ག་རེ་ལབ་ན་དཔེར་ན་ཆ་བཞག་ན་ད་ང་རང་ཚོ་སུད་སི་ནང་བསྡད་པ་ད་དེ་འདྲའི་ཉེན་ཁ་ཡོད་མ་རེད། ད་བོད་ལ་ཆ་བཞག་པ་ན་ལུགས་སྲོལ་དེ་སྡུག་ཅག་ཅིག་དར་གྱི་ཡོད་རེད། ག་རེ་ལབ་ན། དགོས་ན་དགོས་ལ་མ་དགོས་ལ་མང་པོ་ཞེ་པོ་ཅིག་དཔེར་ན་ཅིག་གླིང་ག་རེ་ཅིག་བཏང་ཅིག་བྱས་པ་ཡིན་ན་པ། ཟ་ཡག་བཏུང་ཡག་ག་རེ་ཡིན་ན་པ་ཅོག་ཙེ་སྒང་ལ་བསྒྲིགས་ནས་ཨ་དཔེ་ཟ་མ་ཐུབ་ན་བསྒྲིགས་ཨ་ནི་འདི་བྱེད་ཡག་གི་གོམས་གཤིས་ཅིག་འདི་ཚོ་ཆོས་དང་མཐུན་པ་མ་རེད། ཁོང་ཚོ་ང་ཚོ་ཆོས་ཀྱི་བསླབ་བྱ་དང་རྦད་དེ་རྒྱབ་འགལ་རེད། ད་དཔེར་ན་སུད་སི་ཆ་བཞག་ན་གོང་ཆེན་པོ་ཡིན་ཙང་ཏིས་དེ་ཡིན་གྱི་རེད་བ། ཨ་ནི་ཁོ་འཕྲོ་བརླག་ཞེ་དྲག་བཏང་མ་རེད་བ། རེད་བ། ཏིས་ད་ག་རེ་ཟེར་ན་ཁོ་རིན་ཐང་ཆེན་པོ་རེད་བ། དེ་ནང་བཞིན་དངོས་གནས་བྱས་ན་ང་ཚོ་སོ་སོ་ལ་དངུལ་སྤྲད་ཡ་ཡོད་མེད་དེ་སྐད་ཆ་མ་རེད། ད་ངས་ལོ་རྒྱུས་ཅིག་བཤད་ན་ཡང་འགྲིག་ས་རེད། ག་རེ་ལབ་ན། འཇར་མ་ནི་སླེབས་རེད་ཐེངས་མ་གཅིག་ད་ར་ཏན་ཊ་ཊ་ཟེར་ཡ་དེ་ཕྱུག་པོ་ཞེ་པོ་རེད་བ། སླེབས་རེད། སླེབས་རྗེས་ཁོ་རང་གི་ལས་ཀ་བྱེད་མཁན་རོགས་པ་མང་པོ་ཞིག་ཟ་ཁང་ཅིག་ཕྱིན་རྗེས་རྦད་དེ་ནམ་རྒྱུན་རྒྱ་གར་དང་དེ་ཚོ་ནང་བཞིན་བྱས་འབད་འབད་བླུག་བླུག་ལྔ་ཨ་ནི་ཟ་མ་ཐུབ་བཞག་རྗེས་འགྲོ་རེད། ཟ་མ་ཐུབ་བཞག་རྗེས་འགྲོ་དུས་ཙམ་པ་ནས་ག་རེ་བྱས་ལབ་པ་ཡིན་ན། དེ་རིང་ཁྲིད་དེ་རྨོ་ལགས་ཅིག་སོང་རྨོ་ལགས་ཀྱིས་མཐོང་དང་རྨོ་ལགས་ཀྱིས་ཏག་ཏག་རི་པོར་ཊི་བྱེད་དོ་པུ་ལིས་ལ། སྐོར་སྲུང་ལ་ཉེན་རྟོག་པ་ལ། ཉེན་རྟོག་པ་སླེབས་རེད། སླེབས་དུས་ཙམ་པ་ནས་ག་རེ་བྱས་ལབ་ན། ཁྱེད་རང་ཚོ་མ་ཟ་བ་བྱས་ནས་འདི་འདྲ་མང་པོ་ཅིག་མངགས་ནས་འཕྲོ་བརླག་མང་པོ་ཞེ་པོ་བཏང་གི་འདུག་བ་ལབ་ནས་ཉེས་པ་བཏང་། ཉེས་པ་བཏང་དུས་ག་རེ་ལབ་ཟེར་ན་ལབ་ཡ་ག་རེ་ལབ་ན་མ་རེད་དེ་ངས་དངུལ་ང་རང་སྤྲད་ཡོད་ང་རང་སྤྲད་ང་རང་གི་དངུལ་སྤྲད་ཀྱི་ཡོད། ལབ་དུས་ཙམ་པ་ནས་ག་རེ་ལབ་ཡོད་ཟེར་ན་ལན་ག་རེ་རྒྱག་ཡོད་ན། དངུལ་དེ་ཁྱེད་རང་གི་དངུལ་རེད་དེ་ཡིན་ན་ཡང་ང་ཚོ་རི་སོར་སི་ཟེར་བ། དེ་གས་དེ་ཚང་མ་དམངས་ལ་བདག་པའི་རི་སོར་སི་རེད། དེ་བྱེད་དུས་ཁྱོད་རང་འཕྲོ་བརླག་བཏང་པ་ཡིན་ན་ཁྱོད་རང་ལ་འཕྲོ་བརླག་བཏང་ཡ། ཟ་ཡ་ཡིན་ན་ཁྱོད་རང་ག་ཚོད་ཟ་གི་ཡིན་ན་དངུལ་སྤྲད་ན་ཟ་ན་ཟ་ཡ་ཐོབ་ཐང་ཡོད་རེད་མ་གཏོགས་འཕྲོ་བརླག་བཏང་ཡ་གི་ཐོབ་ཐང་དེ་ཁྱེད་རང་ལ་ཡོད་མ་རེད། ཁྲིམས་འགལ་རེད་ཟེར་ཏེ། ཉེས་པ་རྒྱག་དགོས་བྱུང་། ད་འདི་བག་མེད་ལོངས་སྤྱོད་ཟེར་བ་རེད་བ། ད་བག་མེད་ལོངས་སྤྱོད་སྤྱིར་བཏང་ང་ཚོ་མི་ཚེ་ནང་ལ་བག་མེད་ལོངས་སྤྱོད་མང་པོ་བྱེད་དགོས་རེད། དགོས་ལ་མ་དགོས་ལ་ང་རང་ཚོ་བེད་སྤྱོད་བཏང་ཡ་དེ་ག་དེ་ཚང་མ་བག་མེད་ལོངས་སྤྱོད་རེད། ད་ང་ཚོ་ནམ་རྒྱུན་ནས་ག་དུས་ཡིན་ན་ཆོས་སྐད་ཆ་བཤད་ན། འདོད་ཆུང་ཆོག་ཤེས། བག་མེད་ལོངས་སྤྱོད། ད་འདོད་ཆུང་ཆོག་ཤེས་ཀྱི་གོ་བ་དེ་ག་རེ་ལབ་ཡིན་ན། སྐྱོ་པོ་བྱས་ནས་བསྡད། མཉམ་ག་རེ་ཟེར་དགོས་རེད། དེ་འདྲས་བྱས་ནས་བསྡད་ཟེར་ནས་ཟེར་གྱི་ཡོད་མ་རེད། གཅིག་འདི་རེད། གཅིག་ཡང་ང་ཚོ་གཞན་པ་ཅིག་ག་རེ་ལབ་ན་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་ལབ་ན་ང་ཚོ་ཆོས་ཀྱི་བསླབ་བྱ་དེ་ག་འདྲས་འཕྲད་ཀྱི་ཡོད་ལབ་ན། ལས་ཀ་བྱེད་སོ་ལ་དྲང་པོ་བྱས་ཉམ་ཆུང་བྱས་སོང་ན་མི་ཚོ་གིས་ལྐུགས་པའི་གྲས་ལ་བརྩིས་ནས་ཐུབ་ཚོད་བཏང་གི་ཡོད་རེད་བ། ད་འདི་བྱེད་དུས་ད་ང་ཚོ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ཡིན་ན་ཡང་དེ་བཟོད་བསྲན་བྱེད་དགོས་རེད། ད་ད་ལྟ་ལབ་དུས་ཙམ་པ་ང་མི་ཚོས་ལབ་ཀྱི་འདུག་ག་རེ་ལབ་ན། སྔོན་མ་རྒན་པ་ཚོ་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་དངོས་གནས་དྲང་གནས་འདི་གི་ཉམ་ཆུང་བྱས་པ་དང་དྲང་པོ་དྲང་བཞག་བྱས་པ་དང་འདི་གི་རིན་ཐང་འདི་ད་ལྟ་བསྡད་ཡོད་རེད། ད་ད་ལྟ་ག་རེ་ལབ་ཡིན་ན། ཕྱི་ལོགས་ནས་མི་ཡོང་མཁན་ཚོ་གིས་ཐོབ་ཐང་རྩོད་སྤྱོད་པ་ངན་པོ་བྱེད་བྱེད་དུས་ཨ་ནི་བོད་པ་གིས་དངོས་གནས་དྲང་གནས་ཁ་ལ་ཉན་པོ་བྱེད་པ་དང་ཉམ་ཆུང་བྱེད་པ་དེ་གི་རིན་ཐང་དེ་ད་ད་ལྟ་གཞི་ནས་ཧ་གོ་འདུག་ད། དེ་གི་ས་གནས་མི་ཚོ་གིས་ཧ་གོ་འདུག་གཞི་ནས་བོད་པས་གི་དངོས་གནས་དྲང་གནས་ཉམ་ཆུང་བྱས་པ་དེ་ལྐུགས་པ་མ་ཡིན་པ། དངོས་གནས་དྲང་གནས་ཡ་རབས་ཡིན་པ། ད་གཞན་དག་ཅིག་ཕྱི་ལོགས་ཡོང་མཁན་གཞན་པ་ཅིག་གིས་མ་རབས་བྱས་ཐོབ་ཐང་རྩོད་ཧམ་པ་བྱས་འདྲ་འདྲ་མཉམ་མཉམ་ཚད་བྱེད་དུས་ད་གཞི་ནས་རིན་ཐང་དེ་ཧ་གོ། དེ་ཡིན་དུས་ག་རེ་ཟེར་ན། ང་ཚོས་ག་རེ་ཟེར་ན་ཡག་པོ་བྱེད་པའི་རིན་ཐང་དེ་ག་ལེ་ལེ་ཡིན་ན་མངོན་ཡོང་གི་རེད། གསེར་ས་འོག་ལ་ནི་འོད་ནམ་མཁའ་ལ་རྒྱབ་ཀྱི་རེད་ཟེར་བ་དེ་ནང་བཞིན་གྱི་ག་ལེ་ལ་ང་རང་ཚོ་གི་ལམ་སང་ཁོ་རང་བཟོད་བསྲན་མེད་པ་ཅིག་ད་ང་ཚོ་གྱོང་རག་གི་འདུག་བསམ་བསམ་ཅིག་ལམ་སང་དྲན་རྒྱུ་ཡོད་མ་རེད། རྒན་པ་ཚོ་གི་སྐུ་ངལ་མང་པོ་བསྐྱོན་པ་གི་དེ་གྲུབ་འབྲས་དེ་ད་ལྟ་དངོས་གནས་དྲང་གནས་བོད་པ་ལ་མིང་ཡག་པོ་ཡོད་པ་ཆ་འཇོག་ཡོད་པ་མཐོང་ཡོད་པ་དེ་ནང་བཞིན་བྱས་ང་ཚོ་མི་ཐོག་ཕང་བྱས་ནས་འདུག་ཟེར་ན་གནང་པ་ཡིན་ན། གཅིག་བྱས་ན་ཁ་ཤས་ཀྱིས་བསམ་སྲིད་ཀྱི་རེད། བོད་པ་དེ་ཚོ་ཧམ་པ་མི་འདུག་ཟེར་དུས་ཙམ་ལྐུགས་པ་འདྲ་པོ་ཅིག་ད་ཅིག་གལ་ཆེ་མི་ཤེས་མཁན་ཅིག་རེད་བ། མ་རབས་བྱེད་མ་ཤེས་གལ་ཡོད་མ་རེད། མ་རབས་བྱས་དེ་ལས་སླ་ཤོས་དེ་རེད། བཟོད་བསྲན་མེད་པ་བྱས་ནས་ཕར་གཅིག་ལབ་ན་རེད་བ། ཕར་གཅིག་ལབ་ན་ཁོང་ཁྲོ་ཟ་ན་ཚུར་ལན་རྒྱག་དེ་ལས་སླ་པོ་ཞེ་དྲག་རེད། བཟོད་པ་སྒོམ་ཡ་དེ་དཀའ་ལས་ཁག་རེད། སེམས་ནང་ལོགས་ལ་ཕོག་པ་ཡིན་ན་ཡང་མ་ཕོག་མདོག་མདོག་ཁ་ཁ་བྱས་ནས་བསྡད་ཡ་དེ་དཀའ་ལས་ཁག་རེད་མ་གཏོགས་ཕོག་སོང་ན་སྐད་ཆ་ལམ་སང་ཕར་གཅིག་ལབ་སོང་ན་ཕོག་སོང་ན་ལམ་སང་ལབ་ཡ་དེ་ལས་སླ་ཡོད་རེད། དེ་ཡིན་ད་ལས་སླ་དེ་སུ་ཡིན་ནའི་བྱེད་ཐུབ་ཀྱི་རེད་བ། བྱེད་མ་ཤེས་ཀྱི་རེད་བ། དཀའ་ལས་ཁག་དེ་འབད་རྩོལ་བྱེད་དགོས་ཡ་དཀའ་ལས་རྒྱབ་བྱས་ལག་ལེན་བསྟར་ཡ་དེ་དཀའ་ལས་ཁག་རེད་མ་གཏོགས་དཀའ་ལས་ཁག་ལས་སླ་པོ་དེ་སུ་ཡིན་ནའི་བྱེད་ཐུབ་ཀྱི་རེད་བ། གཅིག་དེ་རེད། དེ་ཡིན་དུས་ཙམ་པ་ནས་དེ་འདྲ་ཡིན་དུས་ང་རང་ཚོ་གི་ག་རེ་ཟེར་དགོས་རེད། ཆོས་ཀྱི་བསླབ་བྱའི་ནང་ལོགས་ནས་བསླབ་བྱ་ལེན་བྱས་བསླབ་བྱ་ལེན་བྱས་ང་ཚོ་ལག་ལེན་བསྟར་བ་ཡིན་ན་མི་ཚེ་ནང་ལོགས་ལ་མི་ཚེ་ནང་ལོགས་ལ། དཔེར་ན་བཟོད་བསྲན་ཟེར་ཡ་ཚོ་རེད་བ། བཟོད་བསྲན་དེ་ང་དཔེར་ན་ཆ་བཞག་ན་ང་རང་ཚོ་བོད་པ་ཚོ་ལ། ཆོས་ཀྱི་ཐོག་ནས་བསླབ་པ་ཁྱད་མ་རེད་དེ། ཕ་མ་ནས་བྱས་ནས་མིག་རྒྱུན་ཡོད་པ་ཡིན་ཙང་བཟོད་བསྲན་བྱེད་ཡ་འདི་གིས་ཞེ་པོ་ཅིག་ཕན་གྱི་ཡོད་རེད་མི་ཚེ་ནང་ལོགས། རེད་བ། བཟོད་བསྲན་ཞེ་དྲག་མེད་པ་བྱས་ལམ་སང་ཁོ་རང་གཅིག་ཆུང་ཆུང་ཅིག་ལ་འབར་ཆོག་ཆོག་བྱས་པ་ཡིན་ན་དེ་གིས་སེམས་ནང་ཞི་བདེ་ཚང་མ་དཀྲུག་འགྲོ་གི་ཡོད་རེད་བ། ད་ད་ལྟ་ངས་བཅོམ་ལྡན་འདས་ཀྱི་བསླབ་བྱ་ཅིག་དྲན་སོང་། ག་རེ་ཟེར་ལབ་ན་འདི་གསུང་གི་ཡོད་རེད། ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་ད་ཉོན་མོངས་སྤངས་ཡོད་མ་རེད་བ། མཚམས་མཚམས་ང་རང་ཚོ་རུག་རུག་བྱས་ནས་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ནས་འགྲིག་དང་མ་འགྲིག་ཐོག་ནས་གཅིག་གཅིག་ལ་ཁོང་ཁྲོ་ཟ་ཡ་འདྲ་བོ་ཏན་ཏན་ཡོང་གི་རེད། ཁོང་ཁྲོ་ཟ་ཡ་ཡོང་གི་རེད་དེ། ཡིན་ནའི་བཅོམ་ལྡན་འདས་ག་རེ་གསུང་གི་རེད་ལབ་ན། ཁོང་ཁྲོ་ཟ་བ་ཡིན་ནའི་ཁོ་ཁ་ཐུག་ཁ་ཐུག་ལ་གསལ་བཤད་བྱས། ཁ་ཐུག་ཁ་ཐུག་གཙང་མ་བཟོས་ནས་འཁོན་འཛིན་བྱེད་ཡ་ཡོད་མ་རེད། འཁོན་འཛིན་བྱས་པ་ཡིན་ན། འཁོན་འཛིན་ཟེར་ཡ་དེ་དུག་དང་གཅིག་པ་རེད། དུག་དང་གཅིག་པ་ཡིན་དུས་ག་རེ་ལབ་ཡིན་ན། དེ་གསུང་གི་ཡོད་རེད། གཞན་ལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གནས་སྐབས་གནས་བབ་ཅིག་གི་ཐོག་ནས་ཁོང་ཁྲོ་ཟ། ཁོང་ཁྲོ་ཟ་རྗེས་ཁོང་ཁྲོ་འདི་ཟ་རྗེས་འཁོན་འཛིན་འདི་བཅངས་པ་ཡིན་ན། ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་ཚོ་སོ་སོ་དུག་འཐུང་། ཁོང་ཁྲོ་སོ་སོ་ཟ་གི་ཡིན་ན་ཕར་ཚུར་དེ་ཤི་ཡ་སྒུག་བསྡད་པའི་བཟོ་དེ་གཅིག་པ་རེད། དུག་སོ་སོས་འཐུང་བ་རེད་པ། དུག་སོ་སོས་འཐུང་བ་ཡིན་ན་ཤི་ན་སུ་ཤི་གི་རེད་ཟེར་ན་སོ་སོ་ཤི་གི་རེད་མ་གཏོགས་ཕར་ཚུར་ཤི་གི་མ་རེད་པ། གཞན་ལ་ཁོང་ཁྲོ་ཟ་ནས་འཁོན་འཛིན་བཅངས་ན། སོ་སོའི་དུག་འཐུང་རྗེས་ཕར་ཕྱོགས་དེ་ཤི་རོགས་བྱེད་ན་བསམ་སྒུག་པ་དེ་གཅིག་པ་རེད། འདི་བསླབ་བྱ་དངོས་གནས་གཏིང་ཟབ་པོ་ཞེ་པོ་ཅིག་གསུང་གི་ཡོད། ག་རེ་ཟེར་ན། འཁོན་འཛིན་བཅངས་པ་ཡིན་ན། འཁོན་འཛིན་བཅངས་པ་ཡིན་ན། དེ་བླུགས་ས་བཅར། འཁོན་འཛིན་ཟེར་ཡ་དེ་ང་ཚོ་དུག་ཟེར་གྱི་ཡོད་རེད་པ། དུག་དང་གཅིག་པ་རེད་ཟེར་གྱི་ཡོད་རེད་པ། ཉར་ས་དེ་ག་པར་ཉར་ཡོད་རེད། སོ་སོའི་སེམས་པའི་ནང་ཉར་བསྡད་ཡོད་རེད་པ། བཙོག་པོ་སུ་ཆགས་རེད། སོ་སོ་བཙོག་པོ་ཆགས་རེད་པ། བྱས་ཙང་འདི་ཉར་བསྡད་པ་ཡིན་ན། གཟུགས་པོའི་འཕྲོད་བསྟེན་གནོད་ཀྱི་རེད། སྡིག་པ་ཡང་བསགས་ཀྱི་ཡོད་རེད། གཟུགས་པོའི་འཕྲོད་བསྟེན་ལ་ཡང་གནོད་ཀྱི་ཡོད་རེད། དུག་དང་གཅིག་པ་གཅིག་རྐྱང་རེད། ད་དུང་འཁོན་འཛིན་བྱེད་ས་མང་རུ་མང་རུ་ཕྱིན་པ་ཡིན་ན་སོ་སོའི་ས་ཆ་ཡག་པོ་དེ་ཆ་ཚང་བཀག་འགྲོ། བསམ་བློ་ཟེར་ཡ་དེ་ས་ཆ་དང་གཅིག་པའི་བསམ་བློ་རེད་པ། བསམ་བློ་ཡག་ག་ཚོད་ཡོད་པ་ཡིན་ན་ཅ་ལག་ཡག་པོ་ཞེ་པོ་ཅིག་རེད་པ། མི་ཚང་གཅིག་གི་ནང་ཁང་པའི་ནང་ལོགས་ལ་ཅ་ལག་ཡག་པོ་རྐྱང་རྐྱང་རིན་ཐང་ཆེན་པོ་ཞེ་པོ་ཅིག་ཡོད་ན་མི་དེ་ཕྱུག་པོ་རེད་ཟེར་གྱི་ཡོད་རེད་པ། མི་ཚང་གཅིག་བྱས་རེད་པ། གད་སྙིགས་རྐྱང་རྐྱང་བླུགས་བཞག་རྒྱུ་ཡིན་ཁོ་ཕྱུག་པོ་རེད། ཞེ་པོ་ཅིག་ཕྱུག་པོ་རེད་ཟེར་ལབ་ཀྱི་མ་རེད་པ། དེ་ནང་བཞིན་རེད། མི་མང་པོ་ལ་འཁོན་འཛིན་བཅངས་འཁོན་འཛིན་བཅངས་འཁོན་འཛིན་བཅངས་པ་ཡིན་ན་སོ་སོ་མ་སྐྱིད་པ་ཡོད་པ་གང་ཤེས་ཅིག་ལ་མི་འདི་ཐེབས་ཆག་ཞེ་པོ་རེད་ཟེར་གྱི་རེད་པ། དེ་དང་གཅིག་པ་རེད། དེ་ཡིན་དུས། ཁོང་ཁྲོ་མ་སྤངས་ཡིན་ཙང་ཁོང་ཁྲོ་ཟ་གི་རེད། ཟ་གི་རེད་དེ་ག་རེ་ཡག་ཤོས་དེ་ག་རེ་བྱས་ན་ཁོ། སྐྱབས་མགོན་རིན་པོ་ཆེ་ག་དུས་ནས་བཀའ་གནང་གི་འདུག་བ། ཁ་ཐུག་ཁ་ཐུག་གསལ་བཤད་བྱས་ནས་འཁོན་འཛིན་མ་བྱེད། རྡོག་རྩ་གཅིག་སྒྲིལ་ལ་གནོད་ཡ་དེ་འཁོན་འཛིན་དེ་གནོད་ཀྱི་ཡོད་རེད། དྲང་པོ་ཞུས་པ་ཡིན་ན། རེད་བ། གཅིག་ཡོད་རེད་བ། ཆོས་པ་ཟེར་ཡ་དེ་ག་འདྲས་དགོས་ཟེར་ན། ཁོང་ཁྲོ་ཟ་གི་ན་ཁ་རི་ཁ་ཐུག་ཁ་ཐུག་ཁོང་ཁྲོ་ཟ། ལབ་པ་ཡིན་ན་ཁ་རི་ཁ་ཐུག་ལབ། སེམས་ནང་ཅི་ཡང་མ་ཉར་འབྱོར་བ་དེ་དཔེ་གལ་ཆེན་པོ་རེད། དེ་ཆོས་པ་རྣམ་པར་དག་པ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། གོམས་གཤིས་དེ་འདུག་སེ་བཞག་དགོས་རེད། མི་གཏིང་ནག་པོ་གད་མོ་ཤོར་བསྡད་རེད་བ། གཏིང་ནས་ཕར་ཕྱོགས་དེ་ལ་ཏག་ཏག་གནོད་ཀྱིན་ཡོད་རེད་བ། དེ་ད་ལྟ་དུག་ཟེར་ཞིག་འདུག་བ། དུག་དེ་གཅིག་པ་གཅིག་རྐྱང་། གད་མོ་བགད་ཀྱི་རེད། གད་མོ་བགད་ཀྱི་རེད། ཨ་ཅོ་ལགས་ག་འདྲ་ཡིན་པ། རྒྱབ་ལོགས་ནས་ཁོ་ལ་གནོད་ཡ་ག་རེ་ཡིན་ནའི་འཆར་གཞི་ག་རེ་བཏིང་ཡ་ནས་ཏག་ཏག་བཏིང་རྗེས་ཏག་ཏག་བྱེད་བཞིན་ད་འདི་ལས་སྡུག་ཡོད། ཆོས་ཀྱི་ཐོག་ནས་ན་སྡུག་ཤོས་དེ་རེད། མཐུན་ལམ་ལ་གནོད་ཡ་དེ་གནོད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ནས་ག་རེ་ལབ་ན་ཁ་རི་ཁ་ཐུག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 ་འདི་དཔེར་ན་ཆ་བཞག་ན། སུད་སི་མི་ཚོ་ལ་འདུག་ཨ། ཁོ་ཚོ་ཆོས་ཀྱི་བསླབ་བྱ་འདི་འདྲ་གང་ཡོད་རྒྱུ་མ་རེད། དཔེར་ན་ཆ་བཞག་ན་ལས་ཀའི་དོན་དག་ལ་སྐད་ཆ་བཤད་དགོས་ན་སྐད་ཆ་བཤད་ཀྱི་རེད། ཁོ་ལབ་དགོས་ཡ་ཁ་རི་ཁ་ཐུག་ལབ་ཀྱི་རེད། ལབ་ས་ལབ་རེད། བཞག་ས་བཞག་རེད། དོན་དག་བར་མཚམས་བཞག་དུས་ཙམ་པ་ནས་ཇ་བཏུང་ཙང་མཉམ་དུ་བཏུང་གི་རེད། ཧ་འོར་ནམ་རྒྱུན་མི་ད་ག་རང་རེད་མ་གཏོགས་ཁོས་ང་ད་གིན་གཅིག་ལབ་སོང་ལབ་ནས་འཁོན་འཛིན་བྱེད་ཀྱི་མ་རེད་བ། འདིར་ད་བྱེད་སྟངས་འདི། བྱེད་སྟངས་འདི་བྱེད་དགོས། ཡག་པོ་འདི་ང་ཚོ་ག་བ་ནས་གླེང་དགོས་རེད་བ། དྲང་པོ་བཤད་ན། སྡུག་ཅག་ཡིན་ན་བཞག་དགོས་རེད། ཚང་མ་ཡག་པོ་མ་རེད་བ། དེ་ལ་ཁོ་རང་ཚོ་གི་བྱེད་ཡ་དེ་ཚང་མ་ཡག་པོ་རེད་ཟེར་གི་ཡོད་མ་རེད། གོམས་གཤིས་ཡག་པོ་ཐོག་ཡིན་ན་ང་ཚོ་གླེང་དགོས་རེད། འོ་འདི་ཡིན་དུས་ཙམ་པ་ནས་འདི་གས་འདི་ད་ག་འདྲ་འོ་འདི་རེད། ང་རང་ཚོ་ལ་ཉེན་ཁ་ཡོད་པ་འདི་གས་འདི། ཆོས་ལ་ཡིད་ཆེས་མེད་པ་ནས་ཡོད་པ་ཆགས། ཡོད་པ་ནས་ཡིད་ཆེས་འདི་གོང་འཕེལ་འགྲོ་དགོས་རེད། བྱུང་བ་ཡིན་ན་སོ་སོ་སྒེར་གྱི་ཁེ་ཕན་རེད་མ་གཏོགས་ཆོས་ལ་ཡིད་ཆེས་བྱས་ནས། ཨ་ནི། ང་རང་ཚོ་ཆོས་ལ་ཡིད་ཆེས་བྱས་ནས་གཞན་དག་ཅིག་བླ་མ་ལ་ཕན་གྱི་ཡོད་པའི་བཟོ་འདྲ་ཅིག་བསམ་བློ་འཁོར་བ་ཡིན་ན། ཨ་ནི་ནོར་བ་རེད། ང་ཚོ་སུ་དང་རང་དོན་རང་གཅེས། རང་དོན་རང་གཅེས། སོ་སོའི་དོན་དག་ཡིན། ཆོས་ཀྱི་བསླབ་བྱ་དེ་ངས་ཡག་པོ་ཅིག་ཧ་གོ་བ་ཡིན་ན། ང་རང་ལ་དཀའ་ངལ་ཅིག་འཕྲད་དུས་ཙམ་པ་ནས་ང་ལ་སེམས་ཤུགས་སྐྱེ་ཡ། དཔེར་ན། མཚམས་མཚམས་དེ་འདྲ་བྱེད་དགོས་རེད། ཕྱི་རྒྱལ་ཁ་ཤས་ཀྱིས་ད་ག་རང་རེད། ཆོས་ཀྱི་བྱེད་སྟངས་དེ། དགོས་ཡག་གི་ལྟ་གྲུབ་དང་དེ་གའི་དེ་མ་སྦྱངས་བྱས་དང་པོ་རང་ནས་སྒོམ་རྒྱག་ཡ་རེད་ཅེས་སྦྱངས། ཨ་ནི་ཁ་འདོན་བྱེད་ཡ་འདྲ་པོ་ཅིག་དང་ཨ་ནི་བདག་བསྐྱེད་འདོན་ཡ་འདྲ་པོ་ཅིག་དང་དེ་འདྲ་རྐྱང་རྐྱང་ཅིག་བསླབ་བསླབ་ཡ་བསླབ་ཡིན་གྱི། ཆོས་ཀྱི་སྙིང་པོ་ག་རེ་ཡིན་པ་དང་ལྟ་གྲུབ་དང་དེ་གའི་དེ་མ་བསླབ་བྱས་ལབ་དུས་ཨ་ནི་ལམ་སང་ཁོ་རང་དཀའ་ངལ་ཅིག་འཕྲད་སོང་སྨོན་ལམ་ཅིག་རྒྱབ། སྨོན་ལམ་ཅིག་རྒྱབ་ཅིག་དཀའ་ངལ་དེ་སངས་ཀྱི་ཡོད་པའི་བཟོ་ཅིག་བསམ་བློ་ནང་འཁོར། སོ་སོས་འབད་བརྩོན་མ་བྱས་ན་དཀའ་ལས་སངས་ཡ་ཡོད་མ་རེད་པ། ལས་ཀ་ཡིན་ནའི་སོ་སོས་ལས་ཀ་འཚོལ་དགོས་རེད། ལས་ཀ་ཡིན་ནའི་རེད། ག་རེ་ཡིན་ནའི་སོ་སོ་རང་གིས་ཐབས་ཤེས་བྱས་ནས་བྱེད་དགོས་རེད། ཨ་ནི་ལམ་འགྲོ་རྒྱུག་དང་མ་རྒྱུག་ཟེར་ཡ་དེ་ཁོ་གནས་ཚུལ་གཅིག་རེད་མ་གཏོགས་དཀའ་ལས་སོ་སོས་རྒྱག་དགོས་རེད་པ། ད་བྱེད་དུས་དཀའ་ངལ་མང་པོ་དཀའ་ངལ་རུ་འཛིང་ནས་སླེབས་ཡོང་དུས་དཀའ་ངལ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་གཅིག་དཀའ་ངལ་རིག་པས་མ་བསྡུམས་པའི་དཀའ་ངལ་སླེབས་ཡོང་དུས་ཙམ་པ་ནས་ཨ་ནི་སེམས་ལམ་སང་ཁོ་རང་ཨོ་ད་འདི་ཆོས་བྱས་དུས་ཚོད་མང་པོ་ཞིག་བཏང་ཁ་འདོན་བྱས་ནས་ད་ཕན་ཡ་ཅི་ཡང་མི་འདུག་ང་ལ་ནི་ལམ་འགྲོ་ཅི་ཡང་མི་འདུག་ཅི་ཅི་བྱས་ཚོད་ཁ་ཆག་ན་རེ་མང་བ་བྱེད་ཀྱི་འདུག་ཨ་ནི་ཆོས་ལ་ཡིད་ཆེས་བརླག་འགྲོ། ཨ་ནི་ག་འདྲ་བྱེད་ཀྱི་རེད་ལབ་པ་ཡིན་ན་དང་པོ་དེ་བ་ཨ་གསར་བྱས་ཀྱི་སྐུ་འདྲ་རེ་ཅིག་ཉོ་གི་རེད། བླུ་ཡོན་ཞུས་གཟུངས་གཞུག་རེ་ཅིག་ཕུལ་སྡོད་ཡག་འགྲིག་གི་རེད་བ། ཨ་ནི་ག་ཅན་ཅིག་ནས་ཨ་ནི་སེམས་ཤུགས་རེ་ཆག་སོང་ན་ད་ང་དེ་བྱེད་ཀྱི་མེད་ཡར་ཕུལ་གྱི་ཡིན། དགོན་པ་ལ་ཡར་ཕུལ་གྱི་ཡིན་ཟེར་གི་རེད། ཕྱི་རྒྱལ་ནང་ཡོད་རེད་དེ་འདྲས། དེ་བྱེད་དུས་དང་པོ་རང་ནས་བྱེད་སྟངས་ཁོ་རང་མ་ཤེས་པ་རེད། ག་རེ་ལབ་ཡིན་ན། ཆོས་ལ་ཡིད་ཆེས་བྱེད་སྟངས་དེ་མ་ཤེས་ན་ད་དེ་ཉེན་ཁ་ཡོད། ཆོས་ཀྱི་བསླབ་བྱ་ཆོས་ཀྱི་ཉམས་ལེན་བྱེད་སྟངས་དེ་མ་ཤེས་ན། ད་ག་རེ་ལབ་ཡིན་ན། ཆོས་ཀྱི་བསླབ་བྱའི་ཐོག་ནས་ག་རེ་ཡོང་ཐུབ་ཀྱི་རེད་ལབ་ཡིན་ན། ཁ་རི་ཁ་ཐུག་ལ་མེ་ཏོག་ལམ་སང་། ཆོས་ཤེས་པ་དང་མ་ཤེས་པ་དང་ཆོས་ཀྱི་ཉམས་ལེན་བྱེད་མཁན་དང་མི་བྱེད་མཁན་བར་ལ་དཀའ་ངལ་གཉིས་ཀ་བྱུང་ན་ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་ལབ་ན། ཆོས་ཀྱི་ཉམས་ལེན་བྱེད་མཁན་མི་དེ་བཟོད་བསྲན་ཆེ་ཡ་ཡོད་རེད། ལམ་སང་སེམས་ཤུགས་ཆག་གི་མ་རེད། ལམ་སང་ཁོ་རང་སྐད་ཤོར་བྱས་ཨ་གང་དྲག་ཅི་དྲག་ལབ་བྱས་ད་སྙིང་མ་གས་ཚེ་བྱེད་ཀྱི་མ་རེད། དཀའ་ངལ་གཉིས་ཀ་གིས་ལམ་སང་སེལ་མ་ཐུབ་པའི་གཅིག་པ་གཅིག་རྐྱང་རེད། བཤད་མཁན་དེ་གས་ལམ་སང་ཚེར་མ་བཏོན་པ་ནང་བཞིན་བྱས་རྐང་པ་ལ་ཚེར་མ་ཟུག་ན། ཚེར་མ་འདུག་སེ་བཏོན་པ་ཡིན་ན་ན་ཚ་སངས་འགྲོ་གི་རེད་བ། དེ་ནང་བཞིན་བྱས་དཀའ་ངལ་ཆེན་པོ་ཅིག་སླེབས་པ་ཡིན་ན་ཆོས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་ལབ་ནས་དཀའ་ངལ་དེ་ལམ་སང་མེད་པ་ཆགས་འགྲོ་གི་མ་རེད། དེ་ང་རང་ཚོ་དངོས་ཡོད་གནས་ཚུལ་རེད་དེ། ཡིན་ནའི་ཁྱད་པར་ག་རེ་ཟེར་ན་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་དེ། དཀའ་ངལ་དེ་ལ་བསམ་བློ་བཏང་སྟངས་དེ། དཔེར་ན་ང་ཚོ་ནམ་སང་ཁོ་རང་ནང་པ་ཡིན་དུས་ཙམ་པ་ནས། སྡུག་ཅག་ཞེ་པོ་ཅིག་རུ་འཛིན་ནས་བྱུང་བ་ཡིན་ན་ད་དེ་ང་རང་ལས་ར་བྱིན་གྱི་རེད། ཚེ་སྔོན་མའི་ལས་ར་ཡིན་དུས་བསམ་དུས་ཙམ་པ་ནས། གང་དྲག་ཅི་དྲག་བསམ་ནས་སེམས་ནང་ལོགས་ལ་ཁྱོན་ནས་མ་ཆུད་ཡས་འབྱོར་བ། སེམས་ནང་ལ་ཁྱོན་ནས་ངོས་ལེན་བྱེད་མ་ཐུབ་ཡས་འབྱོར་བ་དེ་ཡོང་གི་མི་འདུག་བ། ད་ཕྱི་རྒྱལ་མང་པོ་ཅིག་ལ་ཡོང་གི་འདུག་བ། གྲ་སྒྲིག་པ་རྐྱང་རྐྱང་བྱས་སོ་སོ་གི་འཇོན་ཐང་ཡོད་རེད། རྣམ་དཔྱོད་ཡོད་རེད། དཀའ་ངལ་ཅིག་འཕྲད་སོང་ན་འདི་ཡར་སངས་ཀྱི་ཡོད་རེད། འདི་ཡར་སངས་ཀྱི་ཡོད་རེད། འདི་ཡར་སངས་ཀྱི་ཡོད་བསམ་གི། དཔལ་འབྱོར་ཡོད་རེད། མི་ངོ་ཤེས་པ་ཡོད་རེད། འདི་དཀའ་ངལ་མང་པོ་ཅིག་སངས་ཀྱི་ཡོད་རེད་བ། ད་དཀའ་ངལ་མང་པོ་ཞིག་སངས་ཀྱི་ཡོད་རེད་དེ། དཀའ་ངལ་མ་སངས་མ་ཐུབ་མཁན་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ཙམ་པ་ནས་ག་རེ་ལབ་དགོས་རེད། ད་འདི་ག་རེ་རེད་ཟེར་ན་སེམས་ནང་འཇུག་གི་ཡོད་མ་རེད། ད་ག་རེ་ལབ་ན། ངའི་དཀའ་ངལ་ཚང་མ་སངས་ཐུབ་ཀྱི་ཡོད་པའི་བཟོ་ཞིག་བསམ་བློ་ནང་འཁོར་གྱི་ཡོད་རེད་བ། དཀའ་ངལ་སངས་མ་ཐུབ་པ་ཅིག་ནས་ལྷག་ཡོང་དུས་ཨ་ནི་སེམས་ནང་ལོགས་ལ་ཁྱོན་ཁོ་རང་འཇུག་གི་ཡོད་མ་རེད། ད་ང་ཚོ་བོད་པ་ཡིན་ན་ནང་ཆོས་བྱེད་མཁན་ཡིན་ན། ཨོ་ད་ང་རང་ཐབས་ཤེས་བྱས་པ་ཡིན། དཀའ་ངལ་སངས་ཡ་འབད་རྩོལ་ཆ་ཚང་བྱས་པ་ཡིན། ད་ཁོ་ལྡོག་ཏུ་མེད་པ་ཡིན་དུས་དངོས་གནས་ངས་ལས་ཅིག་བསགས་རྗེས་ལས་དེ་ངའི་འབྲས་བུ་སྨིན་པ་རེད། ད་ང་རང་ངོས་ལེན་བྱེད་དགོས་རེད། ང་རང་དང་དུ་ལེན་དགོས་རེད། སྡིག་པ་དག་འགྲོ་རེད། ལས་བསགས་པ་ཡིན་ཚེ་དེ་ལ་བརྟེན་ནས་འབྲས་བུ་མྱོང་བ་རེད། ན་ཚ་སྡུག་ཅག་བྱུང་བ་ཡིན་ན་ཨོ་ད་དེ་ལས་ཀྱི་རྣམ་སྨིན་རེད། ད་ང་རང་ན་ནས་ན་གོ་ཆོད་པ་རེད། ག་རེ་ལབ་ན་སོ་སོའི་སྡིག་པ་བསགས་བྱས་པ་དེ་དག་འགྲོ་གི་རེད། བསམ་བློ་བཏང་བ་ཡིན་ན། བསམ་བློ་མང་པོ་བཏང་ཡ་འདུག་དེ་ཡིན་དུས་ཙམ་པ་ནས་འདི་ཁྱད་པར་ཡོད། དེ་ཡིན་དུས་ལམ་སང་ཁོ་རང་ག་རེ་ཟེར་དགོས་རེད། ཚེར་མ་བཏོན་པ་ནང་བཞིན་བྱས་དཀའ་ངལ་སངས་ཀྱི་མི་འདུག་བ། སངས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ནས་ཨ་གསར་ཚ་པོ་ཡོད་ན་ཨ་ནི་ཨ་གསར་ཚ་པོ་བྱས་དང་པོ་ནང་པ་མེད་མཁན་ནང་པ་འཛུལ། ནང་པ་ཡིན་ཟེར་ག་བྱས། དེ་ཆོས་ལུགས་སུ་ལ་ཡིན་ནའི་དེ་འདྲའི་གི་ཐབས་ཤེས་ཅིག་ཡོད་མ་རེད། ཡོད་ན་ལམ་སང་ཁོ་རང་སྨོན་ལམ་བརྒྱབ་ནས་སྐྱབས་མགོན་རིན་པོ་ཆེས་བཀའ་གནང་འདུག་བ། འཛམ་གླིང་ཞི་བདེ་ང་ཚོ་སྨོན་ལམ་བརྒྱབ་ནས་འཛམ་གླིང་ཞི་བདེ་སྒྲུབ་ཐུབ་ཀྱི་མ་རེད་ད། འཛམ་གླིང་ཞི་བདེ་དངོས་གནས་དྲང་གནས་དགོས་ཀྱི་ཡོད་ན། ང་རང་ཚོ་མིས་བཟོས་རྒྱུ་དཀའ་ངལ་རེད་མ་དེ། འཛམ་གླིང་ནང་ལ་རྙོག་དྲ་ཡོད་པ་དེ་ག་དེ་ཚང་མ་མང་ཆེ་མིས་བཟོས་པའི་དཀའ་ངལ་རེད་བ། མིས་བཟོས་རྒྱུ་དཀའ་ངལ་དེ་མིས་སངས་ཀྱི་རེད། སྨོན་ལམ་བརྒྱབ་ནས་ཕན་གྱི་མ་རེད། དཀོན་མཆོག་ལ་ཡར་འདི་བྱས་ནས་ཕན་གྱི་མ་རེད། སྐྱབས་མགོན་རིན་པོ་ཆེས་ཉེ་ཆར་བཀའ་གནང་འདུག་ཕ་རན་སི་གི་གནས་ཚུལ་བྱུང་དེ་བཀའ་གནང་ཡ་ག་རེ་གནང་ཡོད་ལབ་པ་ཡིན་ན། ང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་དཀོན་མཆོག་ལ་སྨོན་ལམ་རྒྱག་གི་ཡོད་རེད། རྒྱག་གི་ཡོད་ཙམ་པ་ནི། དཀོན་མཆོག་དངོས་གནས་དྲང་གནས་མར་ཕེབས་ཡོང་ཡ་ཡིན་ན། ཁྱེད་རང་ཚོ་ང་ལ་གི་ཡར་གསོལ་བ་བཏབ་སྨོན་ལམ་རྒྱག་བྱས་ངའི་དཀའ་ངལ་འདི་ཁྱེད་རང་འདི་དཀའ་ངལ་སངས་ཐུབ་མ་རེད་ད། ངས་ཁས་ལེན་ཐུབ་མ་རེད་ད། ཁྱེད་འདི་དཀའ་ངལ་ཁྱེད་རང་ཚོ་བཟོས་རེད། འདི་ཁྱེད་རང་ཚོ་ཚ་དགོས་རེད་གསུང་གི་རེད་ཟེར། དཀོན་མཆོག་དངོས་སུ་མར་ཕེབས་ནས་གསུང་ཡ་རེ་ཅིག་ཡོད་པ་ཡིན་ན་ཏན་ཏན་འདི་གསུང་གི་རེད། དེ་ཡིན་དུས་ག་རེ་ལབ་ན། སྨོན་ལམ་རྒྱབ་པ་གཅིག་པོ་དང་། ག་རེ་ལབ་ན་གལ་ཆེ་ཤོས་ག་ཚོད་ང་ཚོ་ལས་འབྲས་རེད་བ། ལས་རྒྱུ་འབྲས་ང་ཚོ་ནང་པ་ཟེར་ན། ཆོས་ལུགས་གཞན་དང་མི་འདྲ་བ་ཅིག་ལས་འབྲས་ཟེར་གི་འདུག་བ། ལས་རྒྱུ་འབྲས། དེ་ཡིན་དུས་ཙམ་པ་ནི་རྒྱུ་མ་བསགས་པ་ལས་འབྲས་བུ་ཡོང་ཡ་ཡོད་མ་རེད། རྒྱུ་དེ་ག་རེ་རེད་འདུག་ཧ་གོ་བ་བྱས་དེ་བསགས། བསགས་ན་ནི་ཡོང་གི་ཡོད་རེད་བ། ད་དེའི་ཆེད་ནི་ང་ཚོ་སྨོན་ལམ་རྒྱག་པ་གཅིག་པུ་གཅིག་གིས་ཁྱོན་ཁོ་རང་འགྲུབ་ཡ་ཡོད་མ་རེད། ད་ག་རེ་ལབ་ན། མང་ང་དེ་ག་རེ་བྱས་ན་ང་ཚོ་ལག་ལེན་བསྟར། བསམ་པ་བཟང་པོ་བྱེད་ཡ། ཁ་ཡོད་ལག་ཡོད་ཀྱི་དོན་དག་ཆུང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 ་ཡིན་ན་ཡག་ག་དེ་ཡིན་ན་ངས་གི་ལ་ངས་ཞུས་པ། སུད་སི་གི་མི་གི་ཡི་བྱེད་སྟངས་ཡིན་ན་རེད། ག་རེ་ཡིན་ན་རེད། དངོས་གནས་དྲང་གནས་ཆོས་དང་མཐུན་པ་གི་དྲང་པོ་ཆ་བཞག་ན་དྲང་པོ་འདུག་བ། རི་ལ་ན་ཊི་ཀེ་ཊི་མ་གཏོགས་ནས་འགྲོ་ཡ་འདྲ་བོ་དང་དེ་འདྲས་ཀྱི་ཆུང་དེ་འདྲས་ཀྱི་ཁྱོན་ནས་བྱེད་ཀྱི་མི་འདུག་བ། སྡེ་བ་མི་གི། ད་ཕྱི་ལོགས་ཡོང་མཁན་གྱི་དེ་འདྲས་འགའ་ཤས་ཀྱིས་དེ་འདྲས་བྱེད་ཀྱི་འདུག་བ། ད་ང་ཚོ་འདི་ལ་ཕིག་ལྟ་རྒྱུ་ཡོད་མ་རེད་ད། དྲང་པོ་བྱེད་དགོས་ཡ་དེ་སུད་སི་མི་ཚོ་ག་ཚོད་དྲང་པོ་འདུག་ཊི་ཀེ་ཊི་གཏོགས་བྱས་འགྲོ་ཡ་བྱེད་རོགས་པ། ལག་ཁྱེར་ལེན་ནས་འགྲོ་ཡ་དེ་ཐག་ཉེ་པོ་བྱས་ནས་འགྲོ་གི་འདུག་དེ་ཚོ་རེད། ད་ང་ཚོ་ཆོས་ཟེར་དུས་ཙམ་པ་ནས་རེད་བ། ང་རང་ཚོ་ནམ་རྒྱུན་བྱེད་བསྡད་ཡ་དེ་ལ་འགྱུར་བ་བཏང་བྱས་འགྱུར་བ་ཆུང་ཆུང་ཞིག་བཏང་ཐུབ་པ་ཡིན་ན་དེ་ལ་བཏང་བྱས་ནས་ཆོས་ལག་ལེན་བསྟར་ནས་འགྲོ་དགོས་རེད་མ་གཏོགས་རེད་བ། ནམ་རྒྱུན་བྱེད་ཡ་དེ་རང་འཇགས་བྱས་རེད་བ། ནམ་རྒྱུན་བྱེད་ཡ་དེ་ཏག་ཏག་ད་ག་རང་བྱས་ཨ་ནི་ང་ཆོས་བྱེད་ཀྱི་ཡིན་ཟེར་ལབ་ན། འགྱུར་བ་ཅི་ཡང་བཏང་མི་དགོས། ཆོས་ཀྱི་ག་འདྲ་བྱེད་དགོས་བྱེད་ཡ་ཡོད་མ་རེད། ད་དེ་དྲང་པོ་བཤད་ན། འགྱུར་བ་ཆུང་ཆུང་ཅིག་ནས་ནས་བཏང་ཅིག་རེད་བ། སོ་སོའི་གཤིས་ཀ་སྡུག་ཅག་ཡིན་ན་རེད་བ། གཤིས་ཀ་སྡུག་ཅག་བྱེད་ཡ་ཅིག་ལས་ཀ་སྡུག་ཅག་ཅིག་གི་རིགས་བྱེད་ཀྱི་ཡོད་ན་དེ་ཧ་གོ་བ་བྱེད་ཅིག་དེ་འགྱུར་བ་བཏང་ཅིག་ཆུང་ཆུང་ཞིག་ནས་ཨོ་ད་དེ་བྱེད་ཉན་མི་ཉན། ད་ད་ལྟ་བར་དུ་བྱས་པ་རེད། ད་དེ་བྱེད་མི་ཉན། དེ་བཞག་དགོས་ཡོད། དེ་རེད། སྡུག་ཅག་ཆུང་ཆུང་ཅིག་ནས་སྤང་། ཡག་པོ་ཆུང་ཆུང་ཅིག་ནས་ཡར་ལེན་ཅིག་ག་ལེ་ག་ལེ་འདི་འདྲས་ཅིག་ནས་སོ་སོའི་ནམ་རྒྱུན་གྱི་རྒྱུ་ཡོད་ས་གི་དེ་རང་ནས་འགྱུར་བ་བཏང་ཅིག་ཨ་ནི་ཆོས་བྱེད་དགོས་རེད་མ་གཏོགས། བྱེད་ཡ་དེ་ནམ་རྒྱུན་དེ་གཅིག་པ་གཅིག་རྐྱང་བྱས་ཨ་ནི་ད་ང་ཆོས་བྱེད་ཀྱི་ཡོད་རེད་བ། ཉི་མ་ཉིན་གང་ཁ་འདོན་བྱེད་ནས་བྱེད་དེ་ནས་བྱེད་ཕན་ཡོད་མ། དྲང་པོ་བཤད་ན། ཉི་མ་ཉིན་གང་ཁ་འདོན་བྱེད་རེད་བ། ལག་ལེན་བསྟར་ཡ་དེ་ནམ་རྒྱུན་དེ་གཅིག་པ་གཅིག་རྐྱང་བྱས་ན། ད་སྨོན་ལམ་རྒྱག་པ་ལ་ཡག་པོ་ཞེ་དྲག་རེད་བ་མི། ཉི་མ་ཉིན་གང་གཅིག་བྱས་ན་གཅིག་བྱས་ན། བསམ་བློའི་ནང་ལོགས་ལ། ཞི་བདེ་ལྷིང་འཇགས་རུ་ཅིག་བྱུང་པ་ཡིན་ན་ཁ་འདོན་བྱེད་བྱེད། རེད་བ། ད་འདི་མེད་ན་འདི་འདྲ་ཡོད་རེད་བ། ག་རེ་ལབ་ན། ལག་པའི་ཁ་འདོན་ཁ་འདོན་བྱེད་ཀྱི་བྱེད་ཀྱི། ག་རེ་ཟེར། ཁ་ནས་ཁ་འདོན་བྱེད་ཀྱི་བྱེད་ཀྱི་བསམ་བློ་འདི་ཡང་གཞན་པ་ལ་འགྲོ་ཡ་ཅིག་ཡོད་རེད་བ། ཁ་འདོན་འདི་གོམས། ཁ་འདོན་ངག་ལ་གོམས། བསམ་བློ་འདི་གི་ལས་ཀ་གཞན་པ་བྱེད། ད་ཡིན་ནའི་ཁ་འདོན་མ་བྱེད་ཟེར་གྱི་ཡོད་མ་རེད། ད་ཡང་མཚམས་མཚམས་འདི་འདྲས་འདུག་གོ་ནོར་ཐེབས་བྱས། ཁ་འདོན་གནང་མཁན་ཚོ་ཁ་འདོན་གནང་པ་ཡིན་ན་ཡག་པོ་ཞེ་པོ་ཡོད་རེད། ག་རེ་ལབ་པ་ཡིན་ན་ང་ཚོ་ཁ་འདོན་བྱེད་ཡག་གི་ཁ་འདོན་བྱེད་ཡག་གི་གོམས་གཤིས་དེ་འཇགས་པ་ཡིན་ན་རྗེས་མ་རྒན་ཡོལ་ཕྱིན་པ་ཡིན་ན་བོད་པ་མང་པོ་ཞིག་ལ། ད་མཚམས་མཚམས་ང་ལ་འདི་འདྲས་ལབ་མཁན་འདུག་ང་ཁ་རི་ཁ་ཐུག་ཞུ་གི་ཡོད། ག་རེ་ཟེར་ན། ཡི་གེ་ཡག་པོ་ཤེས་པ་བྱས། ཡི་གེ་ཡག་པོ་ཤེས་ཀྱི་རེད། ཁ་འདོན་ཡག་པོ་བྱེད་ཤེས་མཁན་ཚོ་གི་རྒན་ཡོལ་ཆགས་ཚར་རེད། ཡིན་ནའི། ད་དེང་སང་ཁ་འདོན་ཞེ་དྲག་བྱེད་ཀྱི་མེད་ས། ང་ལ་ཁ་རི་ཁ་ཐུག་ལབ་རེད། ག་རེ་བྱས་ནས་ལབ་རེད་བ། ག་རེ་བྱས་ནས་ལབ་དུས་ཙམ་པ། ད་སེམས་ལ་དྲན་ཡག་དེ་ནི་ཁ་ནས་མར་ཁ་འདོན་འདོན་ག་ཅིག་མ་བསམ་བློ་ནང་ནས་སྡུག་པ་རྐྱང་རྐྱང་ཅིག་དང་མང་པོ་ཅིག་དྲན་བསྡད་འདུག་སྡུག་ཅག་གོ་བ་འདྲ་བོ་ད་དེ་ཚོ་རྐྱང་རྐྱང་དེ་ཚོ་རྐྱང་རྐྱང་དྲན་འདུག་དེ་ཁ་འདོན་བྱེད་མ་བྱེད་ཆོག་ས་མི་འདུག་བ། ད་དེང་སང་ཁ་འདོན་ཞེ་དྲག་བྱེད་མེད་ས། ད་ངས་ལབ་ཡིན། ད་དེ་ཁྱེད་རང་ནོར་བ་རེད་ལབ། ཁ་འདོན་བྱེད་དགོས་རེད། ཨ་ནི་གཅིག་ནི་ཁོ་རང་རྒྱུ་མཚན་ག་རེ་ལབ་ན་ཁ་འདོན་རིང་པོ་ཞེ་པོ་བྱས་པ་ཡིན་ན། དོན་དག་ནི་ཚང་མ་ཧ་གོ་མི་འདུག་ས། ཀློག་ཡག་པོ་ཤེས་ཀྱི་ཡོད། དོན་དག་ནི་གོ་མི་འདུག་ང་མང་པོ་ཅིག་བཏོན་ནས་བསམ་བློ་ནི་འདུག་བ་འཁོར་ཏེ་ཆོ་མི་འདུག་དེ་ལས་ཁ་འདོན་བྱེད་མི་ལྷོད་ལྷོད་ཞིག་བསྡད་བསྡད་ཡོད་ས། ངས་ལབ་ཡིན་དེ་མ་རེད། དེ་འདྲ་མ་རེད། ཁྱེད་རང་དོན་དག་གོ་གི་མི་འདུག་ཟེར་ཡ་དེ་ཁག་ཡོད་མ་རེད། དོན་དག་ཚང་མ་གོ་གི་མ་རེད། ཁ་འདོན་བྱེད་པའི་རིང་ག་ལ། ང་ཚོ་མ་སོང་ན། བསམ་བློ་བཏང་ཡག་གི་སྒྲོམ་རུ་དེ་བཞི་ཙམ་ཞིག་བཟོས། འཛམ་གླིང་ཞི་བདེ། ང་ཚོ་བོད་ཀྱི་བོད་དོན་བདེན་མཐའ་གསལ་ཡ། ཨ་ནི་དངོས་གནས་དྲང་གནས་འཛམ་གླིང་མི་མང་སྤྱི་ལ་བདེ་སྐྱིད་ཡོང་ཡ། མི་ཚང་མ་ལ་དངོས་གནས་དྲང་གནས་བསམ་བློ་ཡག་པོ་བསྐྲུན་ཡ། དེ་འདྲའི་གི་བསམ་བློ་རིམ་པ་མང་རིམ་པ་ཁ་ཤས་ཤིག་རིམ་པ་ཞིག་བསྐྲུན། འཆར་གཞི་ཞིག་བཏིང་། བསམ་བློ་ནང་ལ་སྦྱོང་བརྡར་བྱས། ཨ་ནི་ཁ་ནས་མར་ཚིག་བཟང་པོ་དེ་འདོན་གྱི་འདོན་གྱི་བསམ་བློ་དེ་འདི་སྒང་ལ་འདུག་སྐོར་ར་རྒྱབ་ཤོག་ཁྱེད་རང་དོན་དག་ཇི་མ་ཇི་བཞིན་གོ་གི་ཡོད་མ་རེད་དེ། བབས་ས་དེ་འདི་སྒང་ལ་བབས་ཀྱི་ཡོད་རེད། གཅིག་དེ་གཉིས་མ་གོ་ནས་སྐོར་ར་རྒྱག་ཡ་དེ་འདི་སྒང་ལ་སྐོར་ར་རྒྱག་བསྡད་ཀྱི་ཡོད་རེད། དེ་ཡིན་དུས། འདི་འདྲ་ཞིག་ནས་བསམ་བློ་བཏང་ཨང་། འདི་བསམ་བློ་བཏང་གིན་བཏང་གིན་བཏང་གིན་བྱས་པ་ཡིན་ན་བསམ་བློ་དེ་འདི་གི་བཀག་འགྲོ་གི་རེད། བསམ་བློ་སྡུག་ཅག་འཁོར་ཡ་དེ་དོན་དག་བསམ་བློ་བཏང་ཡ་ཡོད་པ་ཡིན་ཙང་། དོན་དག་བསམ་བློ་བཏང་ཡ་ཡོད་པ་འདི་འཇུ་ས་ཅིག་ཡོད་རེད་བ། འཇུ་ས་ཡོད་པ་འདི་གི་དེ་གི་བསམ་བློ་སྡུག་ཅག་འཁོར་ཡ་དེ་བཀག་འགྲོ་གི་རེད། ཨ་ནི་ངག་ནས་ཁ་འདོན་ཅིག་ཡས་འདོན། དོན་དག་འདི་ཇི་མ་ཇི་བཞིན་མ་གོ་ན་ཡང་བསམ་བློ་བཏང་ཡ་དེ་ཡག་པོ་ཆགས་ཡ་ཅིག་གི་སྐོར་ལ་བསམ་བློ་བང་བྱས་ནས་བསམ་བློ་འཁོར་འགྲོ་བ་ཕྱིན་པ་ཡིན་ན། ཨ་ནི་བསམ་བློ་གོམས་སོང་ན་དེ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། བསམ་བློ་བཏང་ཡ་དེ་རང་ཤུགས་སླེབས་ཡོང་གི་རེད། དེ་ཡིན་ཙང་ཚང་མ་དེ་ཁྱེད་རང་རྦད་ནོར་བ་རེད་ད། ད་འདི་ཁྱེད་རང་དངོས་གནས་དྲང་གནས་དཔེ་འཐུས་ཤོར་ཆེན་པོ་རེད། ག་རེ་ཟེར་ན། ང་ཚོ་ཆ་བཞག་ན། གཞན་པ་ཚོ་ཡི་གེ་མ་ཤེས་མཁན་ཡི་གེ་ཤེས་ཡ་ཐབས་ཤེས་བྱེད། འདོན་པ་འདོན་ཡ་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད། ད་འདོན་པ་འདོན་ཤེས་མཁན་ཡི་གེ་ཡག་པོ་ཤེས་མཁན་ཅིག་གིས་ང་སེམས་ནང་ལ་སྡུག་ཅག་དེ་འདྲའི་འཁོར་ཡོང་གི་འདུག་ཁ་འདོན་བྱས་ན་ཆོ་མི་འདུག་ཟེར་ནས་བཞག་པ་ཡིན་ན་ད་འདི་ཕངས་པོ་ཞིག་རེད། ད་འདི་ཁྱོད་རང་ཁྱོད་འདི་བྱེད་ཀྱི་ཡོད་མ་རེད། ཁ་འདོན་བྱེད་དགོས་རེད་ད། འདི་ལབ་ཀྱི་ཡོད། དེ་ཡིན་དུས་ཙམ་པ་ནས་འདི་ཚོ་ད་ཁོ་ད་ག་ད་དངོས་ཡོད་གནས་ཚུལ་ང་རང་ཚོ་ད་བྱུང་བཞག་པ་དེ་གས་འབྱོར་བ་དེ་གས་དེ་འགྲེལ་བཤད་བརྒྱབ་ན་ཡག་འདུག་བ། བྱས་ཙང་འོ་འདི་འདྲས་རེད། དེ་ཡིན་དུས་དོན་དག་ཇི་མ་ཇི་བཞིན་མ་གོ་བ་ཡིན་ནའི་ཁ་འདོན་བྱེད་དགོས། ཁ་འདོན་བྱེད་ཡ་གལ་ཆེན་པོ་རེད། ཁ་འདོན་བྱས་པ་ཡིན་ན་བསམ་བློ་ནང་ལོགས་ལ་ཞི་བདེ་ལྷིང་འཇགས་ཡོང་ཡ་ལ་ཁྱད་པར་ཡོད་རེད་བ། རེད་བ། བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། འདོན་གྱི། འདོན་པ་འདོན་གྱི་ཡོད་འདོན་གྱི་ཞི་བདེ་ལྷིང་འཇགས། ད་དཀའ་ངལ་འདི་ག་རེ་ལབ་ཡིན་ན། བསམ་བློ་གཞན་པ་ཞིག་སྐོར་དུས་ཁ་འདོན་བྱས་ནས་འཕྲལ་སེལ་གྱི་དཀའ་ངལ་ཆེན་པོ་དེ་མ་སངས་དུས་ཨ་ནི་བསམ་བློ་འདིའི་ཐོག་ནས་ལྡོག་ཕྱོགས་ཀྱི་བསམ་བློ་ཞིག་འཁོར་བ་བྱས་ངས་ཁ་འདོན་ག་ཚོད་བྱེད་ཀྱི་ཡིན་ན་ང་དཀའ་ངལ་འཕྲད་དེ་སངས་ཀྱི་མི་འདུག་བསམ་བསམ་བྱས་པ་ཡིན་ན། འདི་བསམ་བློ་བཏང་ཡ་ཡོད་མ་རེད། འདི་གི་བཞག་ཡ་ཡོད་མ་རེད། འོ་འདུག་སེ་རེད། དེ་ཡིན་དུས་ཙམ་པ་ནས་ད། ད་ངས་སྡོམ་རེ་བརྒྱབ་ན་ད་དྲི་བ་ཡོད་ན་དྲི་བ་ཅིག་ལེན་ག་ལ། ལ། དྲི་བ་ཡོད་ན་ངས་དྲི་བ་གཅིག་གིས་ལེན་ག་ཨ་ནི་ང་ཚོ་ད་བཞག་གོ་གཞན་ད་མང་པོ་ཆགས་སོང་། ཉུང་ཉུང་ཞིག་ལ། ད་དྲི་བ་མེད་ན་ངས་འདི་ཞིག་ལ་དྲི་བ་ཡོད་པས། དྲི་བ་མེད་ན་ངས་འདི་ཞིག་འགྲེལ་བཤད་ཞུ། ང་ཚོ་ནམ་རྒྱུན་ནས་རྟག་པར་ཞིག་ང་ཚོ་སྐྱབས་འགྲོ་བྱེད་དགོས་རེད་བ། སྐྱབས་འགྲོ་བྱེད་དགོས་རེད་བ། ད་ཡིད་ཆེས་སླེབས་ཡ་དེ་ག་རེ་ལབ་ན་གཙོ་བོ་དེ་ག་ཚོད་ནང་པ་ལབ་ན། ཡིད་ཆེས་གཙོ་བོ་སླེབས་ཡ་དེ་སྐྱབས་འགྲོ་དང་ལས་འབྲས་གཉིས་རེད། ལས་རྒྱུ་འབྲས་ཟེར་ཡ་དེ་གཅིག་བྱས། ཨ་ནི་སྐྱབས་འགྲོ་ཟེར་ཡ་དེ་གཅིག་རེད། སྐྱབས་འགྲོ་འདི་ལ་སྤྱིར་བཏང་ང་ཚོ་དུས་རྒྱུན་གཏན་ནས་སྐྱབས་འགྲོ་མང་པོ་བྱེད་ཀྱི་ཡོད་རེད། ཡིན་ནའི་མང་ཆེ་དེ་ང་ཚོ་སྐྱབས་འགྲོ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། སྐྱབས་འགྲོ་བྱེད་ཡ་དེ་མང་ཆེ་དེ་ག་རེ་བྱེད་དགོས་ལབ་ན། སངས་རྒྱས། ཆོས། དགེ་འདུན་ཕ་ག་ཡོད་པ་བྱས་ཨ་ནི་འདི་ལ་སོ་སོ་བློས་བཀལ་ནས་བྱེད་ཡ་འབྱོར་བ་འདི་སྐྱབས་འགྲོ་གཅིག་རེད། ད་ད་ལྟ་ཕྱི་རྒྱལ་ལུང་པ་ལ་བསམ་བློ་བཏང་པ་ཡིན་ན་སྐྱབས་འགྲོ་གཞན་དག་ཅིག་སྐྱབས་འགྲོ་སྤྱིར་བཏང་ཡོད་ཡོད་རེད། ཡིན་ནའི་ང་ཚོ་གོམས་གཤིས་འདི་འདི་ལ་འཇགས་ཀྱི་ཡོད་མ་རེད། སྐྱབས་འགྲོ་གཞན་པ་འདི་གལ་ཆེན་པོ་རེད། སྐྱབས་འགྲོ་གཞན་པ་ག་རེ་ཟེར་ན། དེ་ང་ཚོ་ད་ལྟ་བྱེད་བསྡད་ཡ་དེ་ལ་ག་རེ་ཟེར་དགོས་ཟེར་ན་རྒྱུའི་སྐྱབས་འགྲོ་ཟེར་བ། ད་ཕྱི་རྒྱལ་ལུང་པ་ལ་ཡིན་ན། འབྲས་བུའི་སྐྱབས་འགྲོ་དཔེ་གལ་ཆེན་པོ་རེད། འབྲས་བུ་སྐྱབས་འགྲོ་ལབ་ན་ག་རེ་ལབ་ན། སོ་སོ་ལ་ཡིད་ཆེས་སླེབས་ཡ། སོ་སོ་ཡག་པོ་བྱས་ནས་སོ་སོ་ལ་ཡིད་ཆེས་སླེབས་ཡ། འབྲས་བུའི་སྐྱབས་འགྲོ་ལབ་ན་ག་རེ་ལབ་ན། རང་རྒྱུད་ལ་འབྱུང་འགྱུར་གྱི་དཀོན་མཆོག་གསུམ་པོ་གང་ཡང་རུང་བ་ལ་སྐྱབས་སུ་འགྲོ་བ་ཟེར་བ་རེད། དེ་བྱེད་དུས། སོ་སོ་སོ་ཡིད་ཆེས་མ་བརླག་སོ་སོ་སོ་ལ་དངོས་གནས་དྲང་གནས་རིན་ཐང་བརྩི་ཡ། སོ་སོ་སོ་ཡག་པོ་བྱས་ན་ཡག་པོ་བྱེད་ཐུབ་ཡག་གི་ནུས་པ་ཡོད་པ། དེ་གལ་ཆེན་པོ་རེད། གཞན་དག་ལ་དཀོན་མཆོག་ཟེར་ཅིག་ཡོད་པ་ཅིག་འདི་གཅིག་པུ་གཅིག་པུ་བསམ་བློ་མ་བཏང་བྱས། ག་ལབ་ན། གལ་ཆེ་ཤོས་ག་རེ་ཟེར་ན་ཆོས་ཀྱི་བསླབ་བྱ་འདི་གི་དེ་སོ་སོའི་ཉམས་ལེན་བྱས་པ་ཡིན་ན་སོ་སོ་ལ། སོ་སོ་ལ་དཀའ་ངལ་སངས་ཐུབ་ཡག་གི་ནུས་པ་དེ་སོ་སོ་ལ་ཡོད་པ་དེ། འདི་དཔེ་གལ་ཆེན་པོ་རེད། འབྲས་བུའི་སྐྱབས་འགྲོ། རེད་བ། ག་དུས་ནས་སེམས་ཤུགས་མ་ཆག་བྱས་དངོས་གནས་དྲང་གནས་སོ་སོ་ལ་ང་ལ་ནུས་པ་ཡོད་རེད། རེད་བ། ང་ལ་སངས་རྒྱས་ཀྱི་ནུས་པ་ཡོད་རེད་ཆེ་ས་ནས། ག་རེ་ཟེར་ན་ང་རས་མ་བྱས་པ་རེད་མ་གཏོགས་ང་རས་བྱས་པ་ཡིན་ན་ང་ལ་ཏན་ཏན་འགྲུབ་ཐུབ་ཡག་གི་ནུས་པ་ཡོད་རེད། ད་ལྟ་དངོས་གནས་དྲང་གནས་ངའི་སྐྱབས་འགྲོ་སྐྱབས་བཅོལ་ས་དཀོན་མཆོག་དེ་ཡང་སྔན་མ་དང་པོ་ང་དང་གཅིག་པ་གཅིག་རྐྱང་རེད་མ་གཏོགས་དང་པོ་རང་ནས་ཁྱད་དུ་འཕགས་པ་ཅིག་ཆགས་ཡོད་མ་རེད། དེ་ཡིན་དུས་ཙམ་པ་ནི་ང་ལ་ཡང་། ཁོང་རྣམ་པས་ང་ད་ལྟ་ང་གི་སྐྱབས་བཅོལ་ས་ཆགས་བསྡད་ཡོད་རེད། དེ་ཡིན་ནའི་སྔན་མ་ང་དང་གཅིག་པ་གཅིག་རྐྱང་རེད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནི་ཁོ་རང་ཚོ་ནང་བཞིན་ཅིག་ཆགས་ཡ་ནུས་པ་ཅིག་ང་ལ་ཡང་ཡོད་རེད། དེ་གལ་ཆེན་པོ་རེད། རེད་བ། དེ་ཡིན་དུས། ཕྱི་རྒྱལ་ཚོ་ཡིན་ན་self confidence ཟེར་གྱི་ཡོད་རེད་བ། སོ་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 ཡིད་ཆེས་སོ་སོ་སོ་འདི་ལས་ཡ་བྱེད་རེད་བ། དེ་གལ་ཆེན་པོ་རེད་བ། གཅིག་དེ་རེད། གཅིག་ནི་ག་རེ་ལབ་ན། ད་ཕྱི་རྒྱལ་ལུང་པ་ལ་ཆ་བཞག་ན་ང་རང་ཚོ་གནས་བབ་ཁོར་ཡུག་མང་པོ་ཅིག་འགྱུར་བ་འགྲོ་གི་ཡོད་རེད་བ། འགྱུར་བ་འགྲོ་དུས་ཙམ་པ་ནས་མཚམས་མཚམས་དཔེར་ན་ཆ་བཞག་ན་སོ་སོ་ཁེར་རྐྱང་རུ་ཅིག་ལོ་ཡར་རྒས་ནས་ཁེར་རྐྱང་ལྷག་ཡ་རུ་ཅིག་བསམ་བློ་འདི་འདྲའི་ནང་སླེབས་པ་ཡིན་དུས་སླེབས་དུས་ཙམ་པ་ནས། ད་དངོས་གནས་དྲང་གནས་སོ་སོ་ལ་ནུས་པ་ཡོད་པ། སོ་སོ་གི་བསམ་བློ་བཏང་ཐུབ་ཡ་ཅིག་ཡོད་པ། སོ་སོ་གི་འདི་ཡོད་པ་ཅིག་བསམ་བློ་འཁོར་བ་ཡིན་ན། ཕར་གཅིག་པུ་མིན་པ་བྱེད། དཀོན་མཆོག་ལ་ཡིད་ཆེས་བྱེད། དཀོན་མཆོག་ལ་སྐྱབས་བཅོལ། སྐྱབས་བཅོལ་བ་དང་མཉམ་དུ་སོ་སོ་རང་གི་བསམ་བློ་བཏང་། གཟུགས་པོ་འགུལ་སྐྱོད་བཏང་ཐུབ་ཡ་གི་ནུས་པ་མེད་པ་ཡིན་ནའི་བསམ་བློ་ཅིག་ཡོད་རེད་བ། བསམ་བློ་བཏང་ཐུབ་ཡ་གི་ནུས་པ་དེ་སོ་སོ་ལ་ག་དུས་ནས་ཡོད་རེད་བ། ཡོད་དུས་ཙམ་པ་ནི། བསམ་བློ་བཏང་ན་བསམ་བློ་དེ་རེད་བ། བསམ་བློའི་སྤོབས་པ་དང་བསམ་བློའི་སྤོབས་པ་མ་ཞུམ་པ་ཡིན་ན་མི་དེ་དངོས་གནས་དྲང་གནས་ག་རེ་ཟེར་གི་རེད། གཟུགས་པོའི་འཕྲོད་བསྟེན་ལས་ན་དེ་ཕན་གི་རེད། བསམ་བློ་བཞག་ས་ཅིག་དགོས་རེད་བ། བསམ་བློ་དེ་སེམས་ཤུགས་ཆག་རེད་བ། བསམ་བློ་དེ་མ་སྐྱིད་པ་བྱས་སེམས་ཤུགས་ཆག་ན་མ་སྐྱིད་པ་ཡོད་རེད་བ། སེམས་ཤུགས་དེ་སེམས་དེ་བསམ་བློ་དེ་དཀྱིལ་ནས་བརྟན་པོ་ཡོད་པ་བྱས། སོ་སོ་སོ་དེ་གདེང་ཚོད་ཅིག་བརྟན་པོ་ཡོད་པ་ཡིན་ན་ག་དུས་ཡིན་ནའི་བསམ་བློ་དེ་མ་ཞུམ་པ་བྱས། དཔའ་ཞུམ། གཉའ་ཆག་དེ་བྱེད་ཡོང་དུས་ཙམ་པ་ནས་ནི། གྲོགས་མེད་ཁེར་རྐྱང་རུ་ཅིག་ཕྱི་ལོགས་ནས་གྲོགས་མེད་ཁེར་རྐྱང་རུ་ཅིག་སླེབས་པ་ཡིན་ན་ཨ་ནི་སྐྱིད་པོ་ཡོད་མ་རེད་བ། དཔེར་ན་ཆ་བཞག་ན་སྤྱིར་བཏང་ད་ང་རང་ཚོ་བོད་པ་གི་མིག་རྒྱུན་ཁོ་ན་འཇགས་པ་ཡིན་ཙང་མིག་རྒྱུན་འཇགས་པ་ཡིན་ཙང་། ཆོས་ཀྱི་གནས་ཚུལ་གཏིང་ཟབ་པོ་མ་ཤེས་པ་ཡིན་ནའི། བསམ་བློ་རྦད་ཁོ་རང་ཁོར་ཡུག་གི་གནས་བབ་ཀྱི་ཆ་ནས་ད་ལྟ་བར་དུ་ཡག་པོ་ཡོད་རེད། དེ་ག་ལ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 ེ་མེད་པ་ཆགས་འགྲོ། ག་ལབ་ན། ང་རང་ཚོ་ལ་ཡོང་ཡ་དེ་རྒན་པ་ཚོ་གི་བཀའ་དྲིན་རེད། ཁོར་ཡུག་གི་གནས་བབ་ཅིག་དེ་འདྲ་ཞིག་ཡོད་པ་ཡིན་ཙང་དེ་ལ་བརྟེན་ནས་ང་ཚོ་ལ་རག་རེད་བ། ད་ཁོར་ཡུག་འགྱུར་བ་འགྲོ་གི་ཡོད་རེད་བ། ཁོར་ཡུག་ག་ལེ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 ་འགྱུར་བ་འགྲོ་གི་ཡོད་རེད་བ། ད་མིག་ལྟོས་བྱ་ས་ཡོད་མ་རེད་བ། ད་སོ་སོ་རང་ཆེད་དུ་གཉེར་ནས་སློབ་སྦྱོང་བྱས་ནས་བསམ་བློ་བཏང་ནས་འཇགས་པ་བྱེད་དགོས་རེད་མ་གཏོགས། ཁོར་ཡུག་དེ་མེད་དུས་ཙམ་པ་ནི་རྒན་པ་ཚོ་ལ་ནི་ཁོར་ཡུག་བརྟེན་ནས་རག་གི་ཡོད་རེད། སོ་སོ་ཆེད་དུ་གཉེར་ནས་སློབ་སྦྱོང་མ་བྱས་ནས་གཡས་གཡོན་གྱི་གཡས་གཡོན་ལ་མིའི་སྐད་ཆ་ཡང་ད་ག་བཤད་ཀྱི་ཡོད་རེད། མི་གཡས་གཡོན་ལ་བྱེད་སྟངས་མི་ཡང་ད་ག་རང་བྱེད་ཀྱི་ཡོད་རེད། བྱེད་ཡོང་དུས་ཙམ་པ་སོ་སོས་ག་འདྲས་བྱས་ནས་ཀླད་པའི་ནང་འཇགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ནི་འདི་བེད་སྤྱོད་བཏང་གི་ཡོད་རེད་ང་ཚོ། སོ་སོ་ཁེར་རྐྱང་ལས་ཡིན་ན་བེད་སྤྱོད་བཏང་ཡ་དེ་སྔས་མའི་གི་བསམ་བློ་དེ་གི་དེ་བེད་སྤྱོད་བཏང་བྱས་འདི་ཡི་བེད་སྤྱོད་བཏང་བྱས་ང་ཚོ་ལ་ཕན་ཞིག་ཐོགས་ཀྱི་ཡོད་རེད། ད་ཁོར་ཡུག་ག་ལེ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 ་སྐྱོ་རུ་འགྲོ་དུས་ང་ཚོ་ཆེད་དུ་གཉེར་ནས་སློབ་སྦྱོང་མ་བྱས་ན། ཡང་ན་ཁོར་ཡུག་དེ་ང་ཚོ་ཉར་ཚགས་བྱེད་ཐུབ་ཡ་དགོས་ཀྱི་ཡོད་རེད། ཁོར་ཡུག་བཟང་པོ་ཅིག་ཡང་ན་ཁོར་ཡུག་དེ་བཟང་པོ་དེ་ཉར་ཚགས་བྱེད་ཐུབ་མིན་སོ་སོ་སྒེར་སོ་སོ་གི་བསམ་བློ་བཏང་བྱས་སོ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 འི་བསམ་བློ་ནང་ལ་བསམ་བློ་གི་གནས་བབ་བྱེད་ཡོད་རེད་བ། ཁེར་རྐྱང་མ་ལྷག་ཡ། སོ་སོ་སོ་གདེང་ཚོད་སླེབས་ཡ་དང་། འདི་ང་ཚོ་དེ་ལ་བརྟེན་ནས་སླེབས་ཐུབ་ཀྱི་ཡོད་རེད། བྱས་ཙང་འབྲས་བུའི་སྐྱབས་འགྲོ་ཟེར་བ་རེད་བ། འབྲས་བུའི་སྐྱབས་འགྲོ་རེད། སོ་སོ་སོ་ལ་ཡིད་ཆེས་སླེབས་ཡ། སོ་སོ་ལ་ནུས་པ་ཡོད་པ་དེ། འདི་ག་རེ་ལབ་ན་སྟོན་པ་བཅོམ་ལྡན་འདས་སྔས་མ་ང་རང་ཚོ་དང་གཅིག་པ་གཅིག་རྐྱང་རེད། ཆོས་ལུགས་གཞན་པ་དང་འདྲ་གི་ཡོད་མ་རེད། ཆོས་ལུགས་གཞན་པ་ཡིན་ན་དཀོན་མཆོག་རྟག་པ་རང་བྱུང་གི་སྐྱེས་བུ་ཅིག་དང་པོ་ནས་ཡོད་ཡོད་པ་བྱས་ནས་ང་ཚོ་ལ་སྐྱབས་མཁན་ཅིག་ཡོད་དང་པོ་ནས་ཁོས་ང་ཚོ་བཟོས་པ་རེད། ང་ཚོ་དེ་ཟེར་གྱི་ཡོད་མ་རེད་བ། ང་ཚོ་འབྱུང་ཡག་དེ་ང་རང་ཚོ་ལས་ལ་བརྟེན་ནས་བྱུང་བ་རེད། མི་ལུས་ཐོབ་ཡག་དེ་ལས་ལ་བརྟེན། སོ་སོའི་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས། སོ་སོ་ལ་མང་པོ་ཞིག་འདུག་བ། སོ་སོ་ལ་མང་པོ་ཞིག་རག་ལས་ཀྱི་འདུག་བ། སོ་སོའི་ལས་ཀ་བྱེད་སྟངས་ལ་མང་པོ་ཞིག་རག་ལས་ཀྱི་འདུག་བ། དེ་གི་དེ་བསམ་བློ་འཁོར་བ་ཡིན་ན། གཅིག་རེད། གཅིག་ནི་ག་རེ་ན་སྟོན་པ་བཅོམ་ལྡན་འདས་ཟེར་ང་རང་ཚོ་ད་ལྟ་སྐྱབས་སུ་ཡོད་པ་དེ་བས་དེ་སྔས་མ་ང་རང་ཚོ་གཅིག་པ་རེད། ཁོ་རང་ཚོ་ཡིན་ནའི་ཡག་པོ་ན། དངོས་གནས་དྲང་གནས། གཅིག་སྡིག་པ་དེ་གི་དེ་སྤང་། དགེ་བ་དེ་གི་དེ་ཚུལ་བཞིན་དུ་སྒྲུབ་པ་དེ་ལ་བརྟེན་ནས། ཨ་ནི་ད་ལྟ་དེ་འདྲའི་ཆགས་པ་རེད་བ། དེ་ནང་བཞིན་བྱེད་ཐུབ་ཡ་ཅིག་ང་ལ་ཡ་དེ་ནུས་པ་དེ་ཡོད་རེད། འོ་དེ་རྗེས་དེ་འདྲ་ཡིན་དུས་དེ་འདྲའི་གི་བསམ་བློ་བཏང་སྟངས་ཀྱི་གདེང་ཚོད་དེ་དང་དེ་འདྲའི་གི་སྒོ་ནས་ནི་འབྲས་བུའི་སྐྱབས་འགྲོ་ཟེར་དེ་ང་ཚོ་སློབ་སྦྱོང་བྱས་ཏེ་གལ་ཆེན་པོ་རེད་ཤག་ཕྱི་རྒྱལ་ལུང་པ་ལ་ཡིན་ན་འབྲས་བུའི་སྐྱབས་འགྲོ། སྐྱབས་འགྲོ་ཟེར་དེ་སྤྱིར་བཏང་སྐྱབས་སོ་སོ་སོ་ལ་ཡིད་ཆེས་ཡོད་པ་དེ། སོ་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 ཡིད་ཆེས་བརླག་པའི་ཉིན་ཁ་དེ་ལ་ཚར་བ་རེད། དཀའ་ངལ་མང་པོ་ཅིག་སོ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 ་ལ་ཡིད་ཆེས་ཡོད། སོ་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 ལ་གདེང་ཚོད་ཡོད། གདེང་ཚོད་ཞིག་བསྐྲུན་དགོས་པ་རེད། སོ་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 རིན་ཐང་བརྩི་དགོས་པ་རེད། འོ་དེ་ཡིན་དུས། འོ་དེ་ག་དེ་རེད། ད་ཨ་ནི་ངས་ད་ག་རང་བཞག་གི་ཡིན། ད་ཨ་ནི་ང་ཚོ་བསང་གསོལ་བྱེད་ན་མ་གཏོགས་ཨ་ནི་ཞལ་ལག་རང་མ་རེད་ད། ཞལ་ལག་ཏིས་ཕྱི་ཟེར་ན་སྐྱོན་ཡོད་ཀྱི་མ་རེད། ད་ང་ཚོ་མར་ཕེབས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཕྱག་གཉིས་གྲི་གུག་དང་གཏུམ་མོ་འཛིན་པ་ཡུམ་དང་བཅས་པའི་སྐུར་བཞེངས་པར་གྱུར། ཨོཾ་ཧྲཱིཿ་ཨོ་རྒྱན་དང་ན་ན་ཧོ་པ། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། སངས་རྒྱས་རྣམས་ནི་མི་དམིགས་པར་འགྱུར། སྟོང་པའི་ངང་ལས་རང་རང་གི་ནི་དང་། དེ་ལས་བརྒྱན་པ་བྱུང་བ་ལས་བྱུང་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་མཉེས་པར་བྱེད་པའི་དམ་རྫས་ཅི་ཚེ་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་འཁོར་དང་བཅས་པ་རྣམས་ཀྱི་སྤྱན་ལམ་དུ་འབྱུང་ཞིང་དགྱེས་པར་གྱུར་ཅིག། ཨོཾ་སརྦ་པུ་ར་པུ་ར་སུ་ར་སུ་ར་ཨ་ཝ་དྷ་ཡ་ཨ་ཝ་དྷ་ཡ་ཧོ། ཨོཾ་སརྦ་རཏྣ་ཀརྨ་ཨོཾ་ཨ་ར་ཧ་ཀ་པཱ་དེ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གེ་དེ་ནྱོ་དེ་ཤ། ཨོཾ་རཱུ་པ་ཤ་བ་དྷ། ཨོཾ་གནྡྷེ་ར་ས་པ་ར་ཤ། ཨོཾ་སམ་བྷ་ཝ་བི་ཤྭ་དྷ་དྷརྨ་དེ་བཛྲ་སིདྡྷི་ཧཱུྃ། ན་མེ་སརྦ་ཏ་ཐཱ་ག་ཏ་བ་ཡེ་བུ་ཤི་མོ་བེ་སརྦ་ཏེ་ག་པ་ར་ན་ཡེ་ག་མ་མ་ག་ག་ན་ག་མ་སོ་བ། ཨོཾ་ཨ་མི་དེ་ཧོ་བེ་སོ། ཨོཾ་ཨ་ཀ་རོ་མོ་ཀ་རོ་སརྦ་དྷརྨ་ན་མེ་ལ་མེ་ལ་ན་ན་ཧོ་ན་མ་སརྦ་ཏ་ཐཱ་ག་ཏ་ཨ་བ་ལོ་ཀེ་ཏེ། ཨོཾ་སརྦ་ར་ས་པ་ར་ཨོཾ་རུ་རུ་ཀུ། རྣམ་དག་ཆོས་སྐུའི་གཞལ་ཡས་ནས། སྐལ་བཟང་སངས་རྒྱས་སྟོང་ཕྲག་དང་། ཁྱད་པར་ལོངས་སྐུ་རྡོ་རྗེ་འཆང་། ཀུན་རྫོགས་ནས་ཕྱག་རྒྱ། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། བསྟན་པའི་སྲོལ་གཏོད་བསྟན་པ་འཛིན། རྒྱལ་ཚབ་བྱམས་པ་མགོན་པོ་སོགས། ཉེ་བའི་སྲས་བརྒྱད་ཐམས་ཅད་དང་། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། ཡན་ལག་འབྱུང་ལ་སོགས་པ་ཡི། གནས་བརྟན་ཆེན་པོ་16ཡང་། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། འཕགས་པ་ཀླུ་སྒྲུབ་ལ་སོགས་པའི། འཛམ་གླིང་མཛེས་པའི་རྒྱན་དྲུག་ཡི། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། དཔལ་ལྡན་ས་ར་ཧ་པ་སོགས། རྒྱ་གར་གྲུབ་ཆེན་80ཡང་། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། ཟངས་མདོག་དཔལ་རིའི་རྩེ་མོ་ནས། རིག་འཛིན་ཆེན་པོ་པདྨ་འབྱུང་། དཔའ་བོ་མཁའ་འགྲོའི་ཚོགས་དང་བཅས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། བཀའ་བརྒྱུད་ཆོས་ཀྱི་ཕོ་བྲང་ནས། དཔལ་ལྡན་མར་མེ་མཛད་པ། རྒྱལ་བ་བློ་བཟང་གྲགས་པའི་དཔལ། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། དག་པ་མཁའ་སྤྱོད་ཞིང་ཁམས་ནས། སྒྲ་སྒྱུར་མར་པ་ལོ་ཙཱ་དང་། བཀའ་འགྱུར་མི་ལ་ཡབ་སྲས་རྣམས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། ཕན་བདེའི་ལྷ་བཟང་སྟོན་མཛད་པའི། འགྲོ་དོན་རྒྱལ་བའི་འབྱུང་གནས་སོགས། བཀའ་གདམས་བརྒྱུད་པའི་བླ་མ་རྣམས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། ནམ་མཁའ་བྱོན། རྒྱལ་ཚབ་ཆོས་འབྲུག་ལ་སོགས་པའི། བླ་མའི་བརྒྱུད་པའི་བླ་མ་རྣམས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། མ་རིག་མུན་པ་སེལ་མཛད་པའི། རྒྱལ་ཡུམ་བྱང་ཆུབ་སེམས་དཔའ་དང་། ཉེ་བརྒྱུད་སློབ་དཔོན་ཐམས་ཅད་ཀྱང་། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། ཐུགས་རྗེ་ཆེན་པོས་གཞན་དོན་མཛད། རྡོ་རྗེ་འཆང་དབང་ཐམས་ཅད་ཀྱང་། ཡབ་སྲས་བརྒྱུད་པར་བཅས་པ་རྣམས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། ཀྱེ་བདེ་བ་ཆེན་པོའི་ཕོ་བྲང་ནས། དཔལ་ལྡན་དུས་ཀྱི་འཁོར་ལོ་དང་། འཁོར་ལོ་སྡོམ་པ་ཧེ་རུ་ཀ། བཅོམ་ལྡན་སྒྲོལ་མ་རྡོ་རྗེ་དང་། སྙིང་པོ་མ་ཧཱ་མ་ཡ་དང་། གསང་འདུས་མི་བསྐྱོད་ལ་སོགས་པ། ཡི་དམ་རྡོ་རྗེ་འཇིགས་བྱེད་སོགས། བླ་མེད་རྒྱུད་ཀྱི་ལྷ་ཚོགས་རྣམས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། སྐུ་ཡི་སྐུ་ཡི་ལ་སོགས་པའི། རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་རྣམས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། རྣམ་སྣང་མངོན་བྱང་ལ་སོགས་པའི། སྤྱོད་པའི་རྒྱུད་ཀྱི་ལྷ་ཚོགས་རྣམས། དགེ་ལེགས་མྱུར་རྒྱས་ནམ་མཁའ་བྱོན། ཡེ་ཤེས། ཡིས་འདུལ་གྱི་རྣམ་དཀར་ཆོས། དམ་ཚིག་ཅན་གྱི་རྣལ་འབྱོར་ལ། དངོས་གྲུབ་ཐམས་ཅད་སྟེར་མཛད་པའི། ཡི་དྭགས་ལ་སོགས་ཐམས་ཅད་ཀྱང་། དེ་ནི་དུས་ཀྱི་ལྷ། ཨོ་ཀྱེ། ཀུན་དངོས་ནམ་མཁའ་ཡངས་པ་ལ། རྒྱ་མཚོའི་སྙིང་པོ་ཅི་དགར་མཆིས། དེ་ཡི་སྙིང་པོ་སྦྲང་ཆར་འབབ། འཛམ་གླིང་འཛིན་མའི་ས་གཞི་ལ། ས་ཡི་སྙིང་པོ་རྩི་ཤིང་སྐྱེ། རྩི་བཅུད་སྙིང་པོ་སངས་རྒྱས་ཆོས། ཟབ་མོ་རྩ་བརྒྱུད་བླ་མ་བཟང་། མ་རྨོས་ལོ་ཏོག་འབྱུང་བ་བཟང་། དངོས་གྲུབ་རྒྱན་རྣམས་ཐོབ་གྱུར་ཅིག། ཡི་དམ་དཀྱིལ་འཁོར་ལྷ་ཚོགས་བཟང་། དམ་རྫས་ཉམས་ཆག་ཐམས་ཅད་ཀྱང་། བསང་མཆོད་འདི་ཡིས་དག་གྱུར་ཅིག། སུས་ཀྱང་སྲུང་མ་ཐམས་ཅད་བཟང་། གཏང་རག་ཕུད་གཏོར་ཆག་པ་སོགས། ཐུགས་དང་འགལ་བ་དག་གྱུར་ཅིག། ཡུལ་ལྷ་གཞི་བདག་ཐམས་ཅད་བཟང་། བྱ་བ་སྤྱོད་པ་མི་དགེ་བའི། ཕོག་ཐུག་ཐམས་ཅད་ཞི་གྱུར་ཅིག། བསམ་གཏན་ཉམས་ཆག་དག་གྱུར་ཅིག། ཨོ་ཀྱེ། དངོས་བཤམས་ཡིད་ཀྱིས་སྤྲུལ་པ་ཡི། བསང་མཆོད་རྒྱ་ཆེན་དམ་པ་འདི། ཏིང་ངེ་འཛིན་གྱིས་བྱིན་བརླབས་པས། དགྱེས་པ་ཐམས་ཅད་སྐྱེ་གྱུར་ཅིག། གཙང་མ་ཆུ་ཡིས་བྲན་པ་ལས། ཡོ་བྱད་མཆོད་ཡོན་རྒྱ་མཚོས་མཆོད། བསང་ཤིང་མེ་ཏོག་རྒྱས་པ་ལས། མེ་ཏོག་པདྨའི་ཚལ་གྱིས་མཆོད། བསང་ཤིང་དུད་སྤྲིན་འཁྲིགས་པ་ལས། བདུག་སྤོས་སྤོས་ཀྱི་དུད་པས་མཆོད། གཙང་མ་སྒྲོན་མེ་འབར་བ་ཡིས། སྣང་གསལ་མར་མེ་འབར་བས་མཆོད། བསང་གི་དྲི་ཞིམ་འཐུལ་བ་ཡིས། དྲི་མཆོག་དྲི་ཡི་མཆོད་པས་མཆོད། བསང་གི་ཕྱེ་མར་ལ་སོགས་པའི། ཞལ་ཟས་རོ་བརྒྱ་ལྡན་པས་མཆོད། གདངས་སྙན་གླུ་དབྱངས་ལེན་པ་ཡིས། སྙན་པའི་རོལ་མོའི་སྒྲ་ཡིས་མཆོད། སོ་སོའི་མཆོད་པའི་སྤྲིན་ལ་མཆོད། སྙན་པའི་དབྱངས་ཀྱིས་སྙན་ལ་མཆོད། དྲི་ཞིམ་སྤོས་ཀྱི་ཆང་ལ་མཆོད། རོ་བརྒྱ་ཟས་ཀྱི་ཇ་ལ་མཆོད། ལྷ་རྫས་གོས་ཀྱི་སྐུ་ལ་མཆོད། རླུང་རྟ་མགྱོགས་པ་རྟ་ཡིས་མཆོད། ཅི་འདྲའི་གཡང་ཆགས་གླུ་ཡིས་མཆོད། འཕུར་ལྡིང་མཛེས་པ་བྱ་ཡིས་མཆོད། ཡིད་འོང་ཞབས་ཀྱུ་གཡབ་ཀྱིས་མཆོད། འོ་མའི་རྒྱུན་ཆེན་ཆུ་ཡིས་མཆོད། གསེར་གཡུ་མུ་ཏིག་བྱུ་རུ་སོགས། རིན་ཆེན་སྣ་ཚོགས་དག་གིས་མཆོད། རྒྱལ་སྲིད་རིན་ཆེན་བདུན་གྱིས་མཆོད། བཀྲ་ཤིས་རྟགས་བརྒྱད་དག་གིས་མཆོད། ས་ཆེན་བརྟན་པའི་གོ་ཆས་མཆོད། རྣོ་ཞིང་ངར་བའི་མཚོན་ཆས་མཆོད། རྩ་བརྒྱུད་བླ་མའི་ཚོགས་རྣམས་ལ། ཡེ་ཤེས་བདུད་རྩིའི་རྒྱུན་ནས། ཡི་དམ་དཀྱིལ་འཁོར་ལྷ་ཚོགས་ལ། བདེ་བ་ཆེན་པོའི་རྒྱུན་ནས། ཆོས་སྐྱོང་སྲུང་མ་ཐམས་ཅད་ལ། ཚོགས་ཀྱི་གཏོར་མ་རྒྱུན་ནས་འབུལ། ཡུལ་ལྷ་གཞི་བདག་ཐམས་ཅད་ལ། ཅི་འདོད་འབྲས་སུ་གྱུར་ནས་འབུལ། ད་མར་ཕེབས་ན་འགྲིག་ཨོ་ཏི་ཏ་ན་ན་ཧོ་བེ། ཨོ་མོ་སམ་བྷ་ཝ་ཤུདྡྷ་སརྦ་དྷརྨ་སམ་བྷ་ཝ་ཤུདྡྷ་ཧོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡཾ་ལས་རླུང་། རཾ་ལས་མེ། ཨཱཿ་ལས་ཡེ་ཤེས་ཀྱི་ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བའི་ནང་དུ་གསེར་སྐྱེམས་ཤ་ལྔ་བདུད་རྩི་ལྔ་ཡི་ངོ་བོ་སྦྱང་རྫོགས་བར་གསུམ་བྱ་བ་ལས་བྱུང་། ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ་ཡོད་དོ། ཨོ་མོ་ཨ་ཧོ། མཆོད་དོ་མཆོད་པའི་ཕྲིན་ལས་མཛོད། དོན་དམ་ཞི་བའི་ངང་ལས། མངའ་བ། ཚུལ་བློ་ཆོས་སུ་སྤྱོད་པའི་དགེ་ལེགས་སྩོལ། རྡོ་རྗེ་གུར་དང་ལ་སོགས་བདུན་པོ་བཞིན། རྡོ་རྗེ་གདན་མོ་ལ་སོགས་གནོད་སྦྱིན་བཞིན། གུང་བཙན་དཔལ་མོ་ལ་སོགས་ནན་མོ་བཞིན། ཚུལ་བློ་ཆོས་སུ་སྤྱོད་པའི་འོད་ཟེར་གྱི་རྩ་བ་འོད་ཀྱི་ཐོད་པ་ནི། འོད་ཕྱོགས་བཅུར་ཁྱབ་པའི་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚུལ་བློ་ཆོས་སུ་སྤྱོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་འོད་ཀྱི་མཆོད་པ་ནི། ཤར་ཕྱོགས་སྐུ་ཡི་རྒྱལ་པོའི་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚུལ་བློ་ཆོས་སུ་སྤྱོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་འོད་ཀྱི་མཆོད་པ་ནི། ལྷོ་ཕྱོགས་ཡོན་ཏན་རྒྱལ་པོའི་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚུལ་བློ་ཆོས་སུ་སྤྱོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་འོད་ཀྱི་མཆོད་པ་ནི། ནུབ་ཕྱོགས་གསུང་གི་རྒྱལ་པོའི་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚུལ་བློ་ཆོས་སུ་སྤྱོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་འོད་ཀྱི་མཆོད་པ་ནི། བྱང་ཕྱོགས་ཕྲིན་ལས་རྒྱལ་པོའི་སྤྲུལ་པ་ཡིས། བློན་པོ་འཁོར་དང་བཅས་པ་མ་ལུས་པ། ཚུལ་བློ་ཆོས་སུ་སྤྱོད་པའི་ཕྲིན་ལས་མཛོད། ཁྲག་གི་སྐུ་དང་བདུད་ལས་བདུད་འདུལ་བའི། མི་རྒོད་ཕག་པོ་སྦ་བ་སྤུན་བདུན་དང་། ཁྱད་པར་རྩིས་པོ་དམར་པོ་ཡང་ལས། ཚུལ་བློ་ཆོས་སུ་སྤྱོད་པའི། སྐུ་གསུམ་བརྒྱུད་གསུམ་བླ་མ་དང་། ཡི་དམ་ཞི་ཁྲོ་ལྷ་ཚོགས་དང་། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་ཆོས་སྐྱོང་སོགས། སྐྱབས་ཡུལ་གོང་མ་ཐམས་ཅད་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། དགྲ་བགེགས་བདུད་འཇོམས་བདུད་དུ་སོང་། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མིན་དབང་པོ་ཐགས་བཟང་རིས། མི་དབང་རྗེ་བཙུན་རྟ་མགོ་དང་། གནོད་སྦྱིན་རྐང་པ་བཟང་པོ་དང་། ལྷ་ཆེན་གསེར་མིག་འཁྱིལ་བ་དང་། ཆོས་སྐྱོང་མ་ཧཱ་ཀཱ་ལ་དང་། དྲི་ཟ་གཙུག་ཕུད་ལྔ་ལ་སོགས། ཕྱི་ཡི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་འགྲུབ་ཏུ་གསོལ། ཡ་ཆེ་དུས་ཆེན་ནག་པོ་དང་། བཙན་རྒྱལ་ཡབ་ཡུམ་ནག་པོ་དང་། ཡུལ་ལྷ་ཆགས་སྡང་ཀླུ་བཙན་དང་། སྲོག་བདག་རྒྱལ་པོ་གཉན་ཆེན་དང་། ཆོས་སྐྱོང་གནོད་སྦྱིན་དམར་པོ་དང་། མ་མོ་འཇིགས་པའི་གཟུགས་ཅན་དང་། དགེ་བསྙེན་རྡོ་རྗེ་ལེགས་པ་དང་། དཀར་མོ་ཉིན་བྱེད་གྲུབ་པའི་རང་གི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་འགྲུབ་ཏུ་གསོལ། བདུད་པོ་ཁ་ཐོན་ཡ་ཀྱ་དང་། གཤིན་རྗེ་གཤེད་པོ་དམར་པོ་དང་། ཀླུ་བདུད་ནཱ་ག་རཉྫ་དང་། གནོད་སྦྱིན་ཤན་པ་རི་ལོ་དང་། མ་མོ་འཇིགས་པའི་ཐམས་ཅད་དང་། བཙན་པོ་ཡབ་ཡུམ་སོགས་ལ་དང་། ཚོགས་བདག་བདུད་ཀྱི་མཐུ་སྟོབས་ཅན། གསང་བའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་འགྲུབ་ཏུ་གསོལ། ས་སྐྱོང་རྒྱལ་པོ་ར་ཧུ་ལ། དཀར་ཕྱོགས་ཁྲ་ཆེན་ཁ་ཐོ་དང་། སྟོད་ཕྱོགས་མ་ནུ་ཡ་ཀྱ་དང་། སྨད་ཕྱོགས་དྲི་ཟའི་མཐུ་བོ་དང་། སྨད་ཕྱོགས་ཆོས་སྐྱོང་བདུད་ཆེན་དང་། ནུབ་ཕྱོགས་ཀླུ་སྐྱོང་དུང་སྐྱོང་དང་། དབུས་ཕྱོགས་ནག་པོ་ཏེ་ཀ་སོགས། རྒྱབ་ཕྱོགས་ལས་ཆེན་ཧ་ར་དང་། ཕྱོགས་ཀྱི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་འགྲུབ་ཏུ་གསོལ། དེ་ནས་དགྲ་ལྷ་སྤྲུལ་པ་དང་། དཔུང་ཡུལ་མ་མོར་སྤྲུལ་པ་དང་། ཕྱུགས་ཟོག་བདུད་དུ་སྤྲུལ་པ་དང་། ཐམས་ཅད་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་ཤོག། ས་བདག་ལྷ་ཁྱི་ནག་པོ་དང་། ཀླུ་བདུད་བོང་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཆོས་སྐྱོང་རྒྱལ་ཆེན་22དང་། མགོན་པོ་70རྩ་ལྔ་ལ། ཡུལ་གྱི་གཞི་བདག་ཐམས་ཅད་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ། ད་12ལ་ཕེབས་རོགས་གནང་། མཐུན་པའི་དངོས་གྲུབ་ཟེར། ཨོ། མཐུན་པའི་དངོས་གྲུབ་མ་ལུས་པ། དེང་འདིར་བདག་ལ་སྩལ་དུ་གསོལ། འཁོར་དང་བསྟན་པ་ལོངས་སྤྱོད་དང་། སྐྱེ་བ་དུས་བཞི་སྲུང་བའི་དཔལ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཡངས་པའི་རྒྱལ་ཁམས་སྤྱི་དང་གངས་ལྗོངས་སུ། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། རྒོལ་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི། འོ་ཡ། ལས་དེ་སོང་ན་ལ། ད་ལྟ་ཐབ་ཚང་ནང་ཕྱག་ལས་གནང་མཁན་མིན་པ་གཞན་པ་ཚང་མ་ཚུར་རུག་རུག་གནང་དང་། ཡང་སོ་སོ་ང་རང་ཚོ་སྒེར་སོ་སོ་གི་མི་ཚེ་ནང་ལ་དཀའ་ངལ་མ་ཡོང་ཡ། མི་ཚེ་ནང་ལ་བྱ་བ་ལམ་འགྲོ་ཡོང་ཡ། གེགས་དབང་བར་ཆད་དེ་གའི་དེ་ག་རེ་ཡོད་ན་སེལ་ཡ། དེ་གའི་དེ་དོན་དག་ལ་ད། ནམ་རྒྱུན་སྐུ་ཞབས་དེ་འདྲས་ཞུས་རྗེས་ཞབས་བརྟན་བྱེད་མཁན་དེ་ང་རང་ཚོ་ལུགས་སྲོལ་ཅིག་ཡོད་རེད་བ། གལ་ཡག་ཤོས་དེ་ག་རེ་ལབ་ན་སོ་སོའི་ཞབས་བརྟན་སོ་སོས་བྱེད་སྟངས་ཡག་ཤོས་དེ་རེད། སོ་སོ་ལ་ཆོས་ཀྱི་ཉམས་མྱོང་ཅིག་བསགས། ག་རེ་ཟེར་ན། ཞབས་བརྟན་བྱེད་ཙང་ན་ཞེ་པོ་ཅིག་རིང་པོ་འདོན་བྱེད་མ་གལ་ཆེ་ཤོས་དེ་བསམ་བློ་བཏང་ཡ་དང་སྨོན་ལམ་རྒྱག་ཡ་དེ་རེད་བ། གནད་འགག་ཆེ་ཤོས་དེ། དེ་ཡིན་དུས་ཙམ་པ་ནི་དེ་ཞེ་པོ་ཅིག་གིས་ག་རེ་ཟེར་དགོས་རེད། གྲ་རྒྱས་པོ་བྱེད་ན་ཡང་ཞེ་པོ་རྒྱས་པོ་བྱེད་ཡ་རེད་དེ། ཁོ་རང་ཚོ་ཡང་གོ་ཆོད་པ་བྱས་ནས་ཅིག་བྱས་ན་བྱེད་ཡ་ཡོད་རེད། ང་རང་ཚོ་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས། ད་འོ་འདི་བསམ་བློ་ཅིག་དང་པོ་ངས་ལ་བསམ་བློ་འདི་བཏང་། ད་དེ་འདྲ་ཅིག་གི་དོན་དག་ལ་ཨ་ནི་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་། བོད་དོན་བདེན་མཐའ་གསལ་ཡག་དང་། ཨ་ནི་འཛམ་བུ་གླིང་ནང་ལ་ཞི་བདེ་ཡོང་ཡག་དང་། རེད་བ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་འདིར་ཆ་བཞག་ན་སོ་སོ་སོ་ས་གནས་ས་ཐོག་ལ་ཡིན་ནའི་ཅིག་ལས་ཀ་རེད། ད་ག་ནང་བཞིན་གཟུགས་པོའི་བདེ་ཐང་རེད། གཟུགས་པོ་བདེ་པོ་བྱུང་ན། གལ་ཆེ་ཤོས་དེ་ང་རང་ཚོ་ལ་དངོས་གྲུབ་ཡག་ཤོས་དེ་གཟུགས་པོ་བདེ་ཐང་དེ་དཔེ་གལ་ཆེན་པོ་རེད། རེད་བ། གཟུགས་པོ་བདེ་ཐང་དེ་ང་རང་ཚོ་བདེ་པོ་ཡོད་དུས་ཞེ་དྲག་ཚོར་གི་ཡོད་མ་རེད་མ་གཏོགས་གཟུགས་པོ་བདེ་ཐང་དེ་དངོས་གནས་དྲང་གནས་རིན་ཐང་ཆེན་པོ་རེད། ད་ལྟ་དཔེར་ན་ཆ་བཞག་ན་གཞན་དག་གི་ལས་ཀའི་དཀའ་ངལ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་ཡོད་པ་ཡིན་ན་སོ་སོ་གཟུགས་པོ་བདེ་ཐང་ཡོད་ན་དེ་ཁོ་རང་དངོས་གནས་དྲང་གནས་སྒོར་མོ་ས་ཡ་མང་པོ་སྤྲད་པ་ཡིན་ན་ཁོ་ཉོ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡི་རིན་ཐང་དེ་ཧ་གོ་དགོས་རེད། གཟུགས་པོ་བདེ་པོ་འཚམ་པོ་སྐྱིད་པོ་ཡོད་པ་བྱེད་རོགས། གཟུགས་པོ་བདེ་ཐང་ཡིན་པ་དེ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ནི་གཟུགས་པོ་བདེ་ཐང་ཡོང་ཡ་དེ་ད་ང་རང་ཚོ་ལ་དངོས་གྲུབ་ནང་མ་སོང་ན་ཡག་ཤོས་ཅིག་རེད། དེ་རེད། ད་ག་ནང་བཞིན་གྱི་ག་རེ་ན་ཨ་ནི་ལས་ཀའི་ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ནང་ལ་ཡིན་ནའི་ཚགས་ཚུད་པོ་ཡག་པོ་བྱ་བ་ལམ་འགྲོ་ཡོང་ཡ་དེ་གས་དེ་ཚང་མའི་དོན་དག་ལ་ད་ཞབས་བརྟན་ཅིག་བྱེད་ཀྱི་ཡིན་ད་བསམ་བསམ་ཅིག་མོས་པ་བྱས། དེ་ཡིན་དུས་ད་ང་ཚོ་ལ། ང་རང་ཚོ་ལ་དཀའ་ངལ་ཡོང་ཡ་དེ་ཚང་མ་ག་རེ་ལ་བརྟེན་ནས་ཡིན་དགོས་ལབ་ན། ང་རང་ཚོ་གི་ཚེ་འདི་གཅིག་པོ་མིན་པ་བྱས། ད་ང་ཚོ་ནང་པ་ཡིན་དུས་ཙམ་ན་སྐྱེ་བ་མང་པོ་ལ་སྡིག་པ་བསགས་བཞག་པ་ཅིག་ཡོད་རེད་བ། སྡིག་པ་བསགས་བཞག་པའི་དེའི་འབྲས་བུ་ལ་བརྟེན་ནས་ཨ་ནི་བྱ་བ་ལམ་འགྲོ་མེད་ཡ་དང་ནད་ན་ཚ་ཡོང་ཡ་དང་དཀའ་ངལ་ཡོང་ཡ་དེ་གི་དེ་ཚང་མ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་དང་པོ་དེ་ག་རེ་དགོས་རེད་ལབ་ན། ཨ་ནི་བྱ་བ་ལམ་འགྲོ་ཡོང་དགོས་ན་དང་པོ་དེ་ལ། ཚོགས་བསགས་སྒྲིབ་སྦྱང་ཟེར་གྱི་རེད། གཉིས་མ་གཏོགས་ཡོད་མ་རེད། ལབ་དུས་སྔོན་ལ་ག་རེ་ཟེར་ན་ཚོགས་བསགས་ཟེར་གྱི་རེད་བ། དགེ་བ་བསགས་ཡ་དེ་སྔོན་ལ་ལབ་ཀྱི་ཡོད་རེད་བ། ཨ་ནི་སྒྲིབ་པ་སྦྱང་ཟེར་དུས་སྡིག་པ་སྦྱང་ཡ་དེ་ཟེར་གྱི་ཡོད་རེད་བ། ད་སྔོན་ལ་བསམ་བློ་བཏང་ཡ་བྱས་པ་ནི་སྔོན་ལ་ང་ཚོ་དཀའ་ངལ་ཅིག་སེལ་དགོས་ན་སྡིག་པ་དེ་བཤགས། ད་སོ་སོ་བསམ་བློ་བཏང་། ཏིས་དེ་རིང་ང་ཚོ་ད་ལྟ་གཟུངས་སྔགས་བསགས་ཀྱི་རེད་བ། སྒོམ་རྒྱབ། ད། ད་རིང་སོ་སོའི་ཚེ་འདི་ལ་དྲན་པ་དང་མ་དྲན་པ་སྣ་ཚོགས་ཡོད་རེད་དེ། སྐྱེ་བ་མང་པོ་ནང་ལ་སྡིག་པ་བསགས་བཞག་པ་དེ་ལ་བརྟེན་ནས་ང་ལ་དཀའ་ངལ་དང་མང་པོ་ཅིག་ལམ་འགྲོ་མ་ཡོང་བ་དེ་ཡོང་གི་ཡོད། བྱས་ཙང་སྡིག་པ་དེ་གི་དེ་ཚང་མ་ད་དངོས་གནས་དྲང་གནས་སྡིག་པ་ཟེར་དེ་བྱེད་རྒྱུ་མི་འདུག་མ་བྱེད་ཆོག་ག་ད་ ཨ་ནི་དགེ་བ་ག་ཚོད་དགེ་ཚོགས་བསགས་ཀྱི་ཡོད་བསམ་བསམ་ཅིག་མོས་པ་གནང་ཤོག་ཨ། འདོན་ཡ་ནི་ང་ཚོ་མ་ཎི་འདོན་ཡ་རེད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་རས་གཟིགས་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་ཐ་མ་འདི་ལ་ག་དུས་དེ་ཡིན་ན་གལ་ཆེན་པོ་ག་རེ་རེད་ལབ་པ་ཡིན་ན། དགེ་བ་བསྔོ་ཡ་དེ་གལ་ཆེན་པོ་རེད། ང་ཚོ་མ་སོང་ནས་ལས་ཀ་བྱེད་ནི་དཀའ་ལས་ཞེ་པོ་བརྒྱབ་སྟེ་དངུལ་བསགས་རེད་བ། དངུལ་དེ་གང་བྱུང་མང་བྱུང་གཏོར་ན་དཀའ་ལས་བརྒྱབ་ནས་འཕྲོ་བརླག་རེད་བ། དོན་དག་ཆོ་མེད་ས་ཆེ་འཐོར་འགྲོ་ན་ཨ་ནི་དཀའ་ལས་བརྒྱབ་སྟེ་སྡུག་གྱོང་རེད་བ་ཆགས་ཀྱི་རེད་བ། ག་ཚོད་ན་དཀའ་ལས་བརྒྱབ་ནས་དངུལ་བསགས་བཞག་དེ་དེ་བེད་སྤྱོད་ཡག་པོ་ཞིག་བཏང་བ་ཡིན་ན། ད་དེ་དངོས་གནས་སོ་སོ་དཀའ་ལས་བརྒྱབ་པའི་རྒྱབ་གོ་ཆོད་པ་རེད་བ། ཞབས་བརྟན་ག་འདྲ་བྱས་པ་ཡིན་ན་རེད། སྨོན་ལམ་ཚོགས་ག་འདྲ་ཚར་བ་ཡིན་ན། དགེ་བ་བསགས་བཞག་པ་འདི་བསྔོ་བ་མ་བྱས་ན་ཨ་ནི་ང་ཚོ་ཁོང་ཁྲོ་ཟ་བ་ཡིན་ན་ཨ་ནི་དགེ་བ་འདི་མེད་པ་ཆགས་འགྲོ་གི་རེད། དགེ་བ་འདི་ཁོ་ག་ཚོད་ན་ཁོང་ཁྲོ་འདི་རྐུ་མ་ལ་དཔེ་བཞག་གི་ཡོད་རེད་པ། ད་ང་ཚོ་དགེ་བ་བསགས་བཞག་པ་འདི་རྒྱུ་ནོར་སྤྱོད་རྒྱུ་ལོངས་སྤྱོད་དང་གཅིག་པ་རེད་དེ་ཡོད་རེད། གལ་སྲིད་བསྔོ་བ་མ་བྱས་ན། བསྔོ་བ་བྱས་པ་དེ་ག་རེ་ཟེར་ན་དངུལ་ཁང་བཙན་པོ་ཅིག་ལ་དངུལ་བསགས་བཞག་པ་དེ་དངུལ་ཁང་བཙན་པོ་ཅིག་ལ་བཞག་པ་དང་གཅིག་པ་རེད། དངུལ་བསགས་རྗེས་དངུལ་ཁང་བཙན་པོ་ཅིག་གི་ནང་ལ་ཡར་བཞག་པ་ཡིན་ན་སོ་སོ་དགོས་དུས་བཏོན་ཆོག་གི་རེད་བ། དེ་འཕྲོ་བརླག་འགྲོ་གི་མ་རེད་བ། དེ་ནང་བཞིན་གྱི་བསྔོ་བ་བྱས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་དགེ་བ་ད་དེ་རིང་ང་རང་ཚོ་དགེ་བ་བསགས་བཞག་པ་དེ་གས་དེ་ཚང་མ་ད་ལྟ་ང་རང་ཚོ་སྨོན་ལམ་བརྒྱབ་པ་ནང་བཞིན་འགྲུབ་ཡ་དང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་དངོས་གནས་དྲང་གནས་བོད་དོན་བདེན་མཐའ་གསལ་ཡ་དང་། འཛམ་གླིང་ཞི་བདེ་ཡོང་ཡ་དང་། ང་རང་ཚོ་ཨ་ནི་འཕྲལ་སེལ་གྱི་ནད་ན་ཚ་མེད་པ་དང་། རྐྱེན་ངན་བར་ཆད་སེལ་བ། ཨ་ནི་ད་ག་ནི་བྱ་བ་ལམ་འགྲོ་ཡོང་བ་དེ་ཙམ་དུ་མ་ཟད། མཐར་གཏུགས་ན་དགེ་བ་བསགས་པ་དེ་ཨ་ནི་དངོས་གནས་དྲང་གནས་ཐོབ་བྱ་མཐར་ཐུག་པ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་རེད་ཤག་ད་དེ་དངོས་གནས་དྲང་གནས་ཐོབ་དགོས་ཀྱི་འདུག་དེ་འདྲས་ཅིག་ཐོབ་ཡག་གི་རྒྱུ་ལ་འགྱུར་བ་ཤོག་བསམ་བསམ་བྱས་མི་བསྔོ་བ་བྱེད་དགོས་རེད་ད། ཚང་མ་བྱས་ཨ་ནི་མཐའ་སྡོམ་འབྱོར་བ་ཨ་ནི་སངས་རྒྱས་ཀྱི་རྒྱུ་ལ་རེད་བ། སངས་རྒྱས་རྒྱུ་ལ་མ་བསྔོ་ན་རེད་བ། བསྔོ་བ་ད་ག་ཚོད་བསྔོ་བ་འཕྲལ་སེལ་བྱེད་པ་དེ་གིས་བསྔོ་བ་གོ་ཆོད་ཀྱི་མ་རེད། གཙང་མ་ཡག་པོ་གོ་ཆོད་ཀྱི་མ་རེད། དེ་ཡིན་དུས་མཐར་ཐུག་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་ན་དངོས་གནས་དྲང་གནས་དེ་ལས་ཡག་ཅིག་མི་འདུག་དེ་འདྲས་ཅིག་དེ་ཡང་སོ་སོ་གཅིག་པུའི་ཆེད་དུ་མིན་པ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ཐོབ་དགོས་འདུག་དེ་ཐོབ་པའི་རྒྱུ་ལ་འགྱུར་བ་ཤོག་དགེ་བ་བསགས་པ་དེ་གི་དེ་འདྲས་ཅིག་གི་རྒྱུ་ཆགས་པ་ཤོག་བསམ་བསམ་ཅིག་སྨོན་ལམ་རྒྱག་ཤོག་ཨོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། འོ་འདི་གལ་ཆེན་པོ་རེད། ག་རེ་ལབ་ན། ཐོག་མ་འགོ་མ་བཙུགས་གོང་གི་ཀུན་སློང་སྦྱོར་བ། ཀུན་སློང་འདི་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་ཚོགས་ནང་ཚར་བའི་སྐབས་ལ་བསྔོ་བ་བྱས་དེ་གལ་ཆེན་པོ་རེད། ད་ནང་ཆོས་ནང་ལོགས་ལ་འདི་དཔེ་གནད་འགག་ཆེན་པོ་བརྩི་གི་ཡོད། ཀུན་སློང་ཡག་པོ་མ་བྱུང་ན་ཡང་ཨ་ནི་དཀའ་ལས་བརྒྱབ་པ་དེ་འཕྲོ་བརླག་ཆགས་ཀྱི་ཡོད་རེད། བསྔོ་བ་ཡག་པོ་མ་བྱུང་ན་ཡང་དཀའ་ལས་བརྒྱབ་པ་དེ་འཕྲོ་བརླག་འགྲོ་གི་ཡོད་རེད། དེ་གཉིས་གཉིས་དེ་དཔེ་གལ་ཆེན་པོ་རེད། གཅིག་འདིར་གཅིག་ནི་ང་ཚོ་ག་རེ་ལབ་ན། ནང་ཆོས་ཟབ་སྦྱོང་ཉམས་ལེན་ལབ་དགོས་ག་རེ་ལབ་པ་ཡིན་ན། ཉམས་ལེན་མ་བྱས་ན་ང་ཚོ་མཚམས་ག་དུས་ནས་ང་ཚོ་བསམ་བློ་འདི་འཁོར་དགོས་རེད། ནང་ཆོས་ར་ཅིག་སློབ་སྦྱོང་བྱེད་ཀྱི་ཡོད་པ་སོགས་ཅིག་བཤད་ནས་འདི་ལག་ལེན་བྱས་ཏེ་ཉི་མ་གཅིག་གཞན་པ་ཅིག་ལ་བྱེད་ཀྱི་ཡོད་པ་སོགས་བསམ་བློ་འཁོར་བ་ཡིན་ན། ད་ག་རེ་ལབ་ན་ཕྱི་རྒྱལ་ལུང་པར་དུས་ཚོད་འདི་འདྲ་ཡོད་མ་རེད་བ། ག་རེ། དུས་ཚོད་བྱུང་བ་དེ་བསམ་བློ་བཏང་སྒོམ་རྒྱག་ཡས་ན་རྒྱབ། བྱས་ཡས་ན་བྱས། སེམས་པ་བཟང་པོ་སྐྱེ་ཡས་ན་སྐྱེ། དེ་ད་ག་རང་ལ་ཁོ་ཉམས་ལེན་གྱི་ཁོངས་སུ་གཏོགས་པ་བྱས་བྱས་བྱེད་དགོས་ཀྱི་ཡོད་མ་གཏོགས། མ་བྱས་ན་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་ལབ་ན་བྱེད་ཡ་དུས་ཚོད་རག་འགྲོ་ཡོད་མེད་གང་ཤེས། བྱེད་ཡ་ཅིག་གི་བསམ་བློ་ནང་ལ་དུས་ཚོད་རག་ན་ཡང་ཅོག་འགྲོ་ག་རེ་ཟེར་དགོས་རེད། བསམ་བློ་ནང་ལ་ཏག་ཏག་ཅིག་སླེབས་ཀྱི་ཡོད་མེད་གང་ཤེས། དེ་ཡིན་དུས་ག་རེ་དྲན་པ་དེ་ག་རེ་བསམ་པ་དེ་ལམ་སང་ཁོ་རང་ཁ་ཐུག་ཁོ་རང་བྱེད་ཡ་དེ། དེ་ཡིན་དུས་ཙམ་པ་དེ་རིང་ང་ཚོ་འདོན་པ་འདོན་པ་རེད། སྒོམ་བརྒྱབ་པ་རེད། སྨོན་ལམ་བརྒྱབ་པ་རེད། དེ་ཁོ་ཉམས་ལེན་རང་ཆོས་ཀྱི་ཉམས་ལེན་བྱེད་པའི་ཁུངས་རང་མ་གཏོགས། ཆོས་དེ་རིང་སྦྱངས་ནས་ཡང་རྗེས་མ་འདྲ་བོ་ཅིག་ལ་ཉམས་ལེན་བྱས་མིན་པ་དེ། དེ་རིང་གང་ཤེས་པ་དེ་དེ་རིང་བསམ་བློ་བཏང་ཡ་དེ་བསམ་བློ་བཏང་དགོས་རེད་ལབ་ཡ་དེ་བསམ་བློ་དེ་རིང་བཏང་པ་རེད། བཏང་པ་ཡིན་ཙང་དེ་ཉམས་ལེན་རང་རེད། ཟབ་སྦྱོང་ལབ་ཡ་དེ་ག་རེ་ལབ་ན། ཅིག་ང་ཚོ་ཅིག་ནང་ཆོས་སྐོར་ཅིག་སྐད་ཆ་བཤད་པ་ཡིན་ན་མི་ཚང་མ་བསམ་བློ་གཅིག་པ་མ་རེད་པ། ཁ་ཤས་དངོས་གནས་དྲང་གནས་གནས་ཚད་དཔེ་ཡག་པོ་ཡོད་མཁན་དེ་འདྲ་ཡོད་རེད། ཡོད་མཁན་ཚོ་ཡིན་ནའི་ཁོ་ཟབ་སྦྱོང་ཟེར་དུས་དྲན་གསོ་བཏང་ནས་མར་གཏིང་ཟབ་ཟབ་ཟབ་འགྲོ་ཡ་དང་། ཁོ་ གལ་ཆེ་དོན་ཆེ་བརྩིས་བྱས་ཡང་དྲན་གསོ་བཏང་ཡ་དེ་གལ་ཆེན་པོ་ཡིན་པ་ཡིན་ཙང་། ཨ་ནི་དེ་ཡིན་དུས་དེའི་ཆེད་ནས་ནི་ཟབ་སྦྱོང་། ཨ་ནི་ཉམས་ལེན། བལྟ་དགོས་ཡ་དེ། དེ་བྱས་ན་ང་ཚོ་ཏིག་ཙམ་ག་རེ་ཟེར་དགོས་རེད། གནད་སྨིན་པར་བྱེད་དགོས་ཡོད་རེད་བ། བྱས་ཙང་དེའི་ཆ་ནས་ནི་ནང་ཆོས་ཟབ་སྦྱོང་དང་ནི་ཉམས་ལེན། འོ་འདུག་ད་དེ་རིང་འོ་ད་བཞག་གི་ཡིན། མང་པོ་བཤད་ན། བཤད་ཉེན་ཁ་མ་ན་ན་ཉན་ཉན་ཨམ་ཅོག་ཚ། དང་པོ་དེ་ལ་ཡ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ་བྱས། དེའི་རྗེས་ལ་ཡ་སྐར་མ་1་ངག་བཅད་བྱས། དེའི་རྗེས་ལ་ཡ་བདེན་ཚིག་སྨོན་ལམ་སྐྱོར། དེའི་རྗེས་ལ་ཡ་སྐྱིད་ཀྱི་ལྷ་རྒྱལ་བཏང་ཡ་ཡིན་ཟེར་ཞུ་ཡ་ཡིན། ཚང་མ་གྲ་སྒྲིག་ཡིན་པ་ལ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་མངའ་བདག་བསྟན་འགྲོའི་ནོར་འཛིན་རྒྱ་ཆེན་སྐྱོང་བའི་མགོན། འཕྲིན་ལས་ཀྱི་འོད་མཚོ་རྒྱལ་རྡོ་རྗེ་གངས་སུ་བརྟན་པས། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་གྲོལ་ཀ་བ་བརྒྱ་ལྡན་བོད་འབངས་ཀུན་ལ་རེག། བོད་ལྗོངས་བསྟན་འཛིན་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་བསམ་འཕེལ་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྤྱོད། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲིད། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། ད་ད་ལྟ་ང་ཚོ་དེ་འདི་བྱས་ཚར་ལ། བོད་ནང་ལ་ཡ་ང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ཨ་ནི་སོ་སོའི་ལུས་སྲོག་ལོངས་སྤྱོད་ཕུལ་བྱས། ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་ཡ་ཁོང་རྣམ་ཚོས་དེ་ལུས་སྲོག་ཕུལ་གནང་ཡོད་རེད། དེའི་སྟེང་ལ་ཡ་སོ་སོའི་སེམས་པའི་གཏིང་ནས་བརྩེ་བ་ཡོད་པའི་ཐོག་ནས་ཨ་ནི་སྐར་མ་1་ངག་བཅད་གནང་ཡིན། ངག་བཅད་འགོ་བཙུགས་ཀྱི་ཡིན། བྱས་ན། མཁན་རིན་པོ་ཆེ་ཞུ་མི་བདེན་ཚིག་སྨོན་ལམ་ཞུ་ཡ་ཡིན། འཛད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་དབུགས་འབྱིན་ལྟར་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བདེན་པའི་སྨོན་ལམ་འདི་དགོངས་ཤིག། སྲིད་ཞིའི་མཐོ་ཚད་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་དུ་རྒྱས། བསྟན་འཛིན་མཁས་དང་གྲུབ་པའི་སྐྱེས་བུ་རྣམས། ཆོས་སྤྱོད་རྣམ་བཅུར་བྱ་བ་འཕེལ་བར་ཤོག། མི་བཟད་ལས་ངན་དགྲ་བོས་ཡོངས་མནན་པས། དཔག་མེད་སྡུག་བསྔལ་མནར་བའི་ཉམ་ཐག་འགྲོ། རྩོད་པ་ནད་མཚོན་མུ་གེའི་འཇིགས་པ་ཀུན། ཞི་ནས་བདེ་དགའ་རྒྱ་མཚོས་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་བརྩེ་མེད་དུ། ཉེས་ཀུན་འཇོམས་པའི་དགྲ་དང་ཕྱི་མའི་རྒྱུན། མྱུར་དུ་གཅོད་པའི་ཐུགས་རྗེའི་མཐུ་དཔུང་གིས། ཉོན་མོངས་གདོན་གྱིས་ཉེས་པའི་ལམ་གཅོད་ཅིང་། རང་གཞན་གཉིས་ཕུང་བགྱིས་པའི་སྙིང་རྗེའི་ཡུལ། མི་བཟོད་སྐྱེ་བོའི་ཚོགས་རྣམས་ལམ་དུ་མིན། ཡོངས་རྫོགས་བྱམས་བརྩེ་རྩ་བའི་དཔལ་ལ་སྦྱོར། རིགས་ངན་སྙིང་སྟོབས་རྣམ་པས་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་སླད། གཅེས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། ཐུགས་རྗེའི་དགོངས་གཏེར་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པའི། ལས་བཟང་དེ་འབྲས་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་དེང་དུས་བདག་ཅག་གི། བདེན་པའི་སྨོན་ལམ་དགེ་བས་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔེར་ན་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་མྱུར་དུ་སྩོལ།